ན་ངེས་འབྱུང་གི་བསམ་པས་ཟིན་པའི་ངེས་འབྱུང་གི་མདོར་ན། སེམས་བྱུང་གིས་མ་རེད། སེམས་དེ་མ་དག་རེད། ང་འདྲ་པོ་ངེས་ས་ངེས། ངེས་འབྱུང་གི་བསམ་པས་ཟེར་བའི་དོན་དག་རེད། མདོར་ན། སེམས་བྱུང་གིས་ཟེར་ན་སེམས་དེ་མ་དག་པ་ཆགས་ནས་ཨ་ནི་ང་འདྲ་པོ་ངེས་ས་ངེས། མདོར་ན་ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་གཞན་གནོད་གཞི་བྱེད་སྤོང་བའི་སེམས་པ་དང་། ད་དེ་སེམས་ཟེར་དེ། དེ་ནི་སེམས་པ་ཞེས་པའི་དོན་དག་རེད། དེ་ག་འདྲ་རེད་བྱས་པ་ཡིན་ན་ད་ག་འདྲ་སེམས་དེ་གལ་ཆེན་མ་རེད། སེམས་དེ་དང་གང་རུང་དུ་ཟེར་ཏེ་ཁྱད་མཚར་པོ་ཅིག་སླེབས་དེ་གང་ལྟར་དེ་དོན་དག་དེ་དེ་རེད་ད། ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་གཞན་གནོད་གཞི་བྱེད་སྤོང་བའི་སེམས་པ་དང་། སེམས་པ་དེ་དང་མཚུངས་ལྡན་གང་རུང་དུ་གྱུར་པའི་ཚུལ་ཁྲིམས་དེ་ཨ་ནི་སོ་སོ་ཐར་པའི་སོ་ཐར་སྡོམ་པའི་མཚན་ཉིད་ཡིན་ཟེར་རེད། མདོར་ན་དེ་སེམས་དང་ཟེར་ཏེ་འགྲེལ་བ་རྒྱག་དུས་སེམས་པ་ལ་འགྲེལ་ན་འགྲིག་གི་རེད་ད། ངེས་འབྱུང་གི་བསམ་པས་ཟིན་པའི་གཞན་གནོད་གཞི་བྱེད་སྤོང་བའི་སེམས་པ་དང་། སེམས་པ་དེ་དང་མཚུངས་ལྡན་གང་རུང་དུ་གྱུར་པའི་ཚུལ་ཁྲིམས་དེ་སོ་ཐར་གྱི་སྡོམ་པའི་མཚན་ཉིད་ཡིན། ད་དེ་འགྲེལ་བ་དེ་གོང་དུ་ཕྱིན་ཚར་བ་བྱས་ཙང་། ད་འདི་ལ་དོགས་པ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། སོ་ཐར་གྱི་སྡོམ་པའི་མཚན་ཉིད་ལ་དེ་ནས་གནོད་སེམས་སྤོང་བའི་སོ་ཐར་ཟེར་མཁན་དེ་གནོད་སེམས་མེད་པའི་དེ་ནས་ཚུལ་ཁྲིམས་ཅིག་ལ་བྱས་ན། ཁྱེད་རང་གི་སོ་ཐར་གྱི་སྡོམ་པ་ཟེར་ན་ཁོང་ཁྲོ་དེ་ནས་མེད་པའི་དེ་ནས་ཚུལ་ཁྲིམས་ཅིག་ལ་ངོས་བཟུང་གི་འདུག་འདི་ཁག་པོ་འདུག་བསམ་པ་རེད་ཁོ། ག་རེ་ཟེར་ན། དེ་ནས་ཁོང་ཁྲོ་དངོས་སུ་ཡོད་པའི་དགེ་སློང་གི་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་ལ་ཁྱབ་ཀྱི་མི་འདུག་བསམ་པ་རེད། དེ་ལས་ཁྱབ་པ་དངོས་འདི་ལ་ཁྱབ་པ་འདི་ཡོད་རེད། ད་ལྟ་གཞན་གནོད་གཞི་བྱེད་སྤོང་བའི་ཚུལ་ཁྲིམས་ཟེར་མཁན་དེ་ཁོང་ཁྲོ་ཤུགས་ཆེན་པོ་ལངས་ཡོང་དུས་གང་ལ་གཞན་གནོད་གཞི་བྱེད་སྤོང་བའི་ཚུལ་ཁྲིམས་ཟེར་ཏེ་དབང་ལྡན་དུ་ཚུལ་དུ་ཆགས་འགྲོ་གི་རེད་ཁོ། ག་རེ་ཟེར་ན་སོ་ཐར་གྱི་ཁོང་ཁྲོ་ལངས་ཡོང་དུས་གང་ལ་སོ་ཐར་གྱི་སྡོམ་པ་དེ་གཏོང་རྒྱུ་ཡང་མ་རེད། ཁོ་གཏོང་རྒྱུ་མ་ཡིན་དུས་དེ་ཁོ་གཏོང་ཐུབ་ཀྱི་ཡོད་མ་རེད། ད་དངོས་སུ་ཡོད་ཐུབ་ཀྱི་ཡོད་མ་རེད། ཞེ་སྡང་མངོན་གྱུར་བ་ཁོས་གེགས་བྱས་ནས་དེ་རིང་ང་རང་ཚོ་འཛིན་མཚམས་འདྲ་པོ་དེ་ཡིན། ད་འདི་གི་ད་ནི་དེ་རེད། མཚན་ཉིད་དེ་ལ་འགྲིག་མི་འདུག་ཟེར་ཁོའི་བསམ་བློའི་ནང་ལ་སོ་ཐར་གྱི་སྡོམ་པའི་མཚན་ཉིད་ལ་གཞན་གནོད་གཞི་བྱེད་སྤོང་བ་ཡོད་ན། དེ་འདྲའི་གི་དགེ་སློང་དེ་ལ་ཁོང་ཁྲོ་མངོན་གྱུར་དུ་མེད་དགོས་ཀྱི་འདུག་ཁོང་ཁྲོ་མངོན་གྱུར་དུ་ཡོད་ན་གཞན་གནོད་གཞི་བྱེད་སྤོང་བ་ཟེར་དེ་ཡོང་ཐུབ་ས་མ་རེད་བསམ་པ་རེད། འདི་ཁྱབ་པ་ཡོད་མ་རེད་ཟེར། དངོས་སུ་ཁོང་ཁྲོ་མངོན་གྱུར་དུ་ཡོད་ན་ཡང་དགེ་སློང་གི་སྡོམ་པ་དབང་ལྡན་གྱི་ཚུལ་དུ་ལྡན་ཆོག་གི་རེད་ཟེར་བ་རེད། ད་དང་པོ་ཁོ་གི་རྩོད་པ་དེ་རེད། འདི་ལ་ཟེར་ན་རང་ལུགས་ངེས་འབྱུང་གི་བསམ་པས་ཟིན་པའི་གཞན་གནོད་གཞི་བྱེད་བཅས་པའི་སྤོང་བའི་སེམས་པ་དང་སེམས་པ་དེ་དང་མཚུངས་ལྡན་གང་རུང་དུ་གྱུར་པའི་ཚུལ་ཁྲིམས་དེ་སོ་ཐར་གྱི་སྡོམ་པའི་མཚན་ཉིད་ཡིན་ཟེར་བ་འདི་ལ་ཨ་ནི་མཁས་པ་ཁ་ཅིག་གིས་དོགས་སློང་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་ཞེ་སྡང་མངོན་གྱུར། ཞེ་སྡང་ཟེར་བ་དང་ཁོང་ཁྲོ་ཟེར་བ་གཅིག་པ་རེད། དེ་ནས་མངོན་གྱུར་ཟེར་ན་དངོས་སུ་ཡོད་པ་དང་དངོས་སུ་ཡོད་པ་ལྟ་བུ་རེད། བྱས་ཙང་དེ་ཞེ་སྡང་ཟེར་དེ་དགྲ་ལྟ་བུའི་སེམས་ཅན། ན་ཚ་ལ་སོགས་པའི་སྡུག་བསྔལ། ན་ཚ་ལ་སོགས་པའི་འབྱུང་བའི་རྒྱུ། ཨ་ནི་མཚོན་ཆ་ལྟ་བུ་སྒྱུག་པོ་ལྟ་བུ་རྣམས་ལ་དམིགས་ནས་ཁ་གཏད་གནོད་པ་ཅིག་ངས་ལན་གནོད་པ་ཅིག་ངས་བྱེད་དགོས་བསམ་པ་ལྟ་བུ་དེ་ལ་ཨ་ནི་ཞེ་སྡང་ཟེར་གྱི་རེད། ཁོང་ཁྲོ་ཟེར་གྱི་རེད་བ། དེ་རེད། ད་ཡིན་དུས་ད་ལྟ་དེ་གཞན་གནོད་གཞི་བྱེད་སྤོང་བ་ཟེར་དུས། དེ་ནི་གནོད་སེམས་ཀྱི་ཐོག་ནས་གནོད་སེམས་མེད་པའི་སྐད་བཤད་སོང་བ་རེད། ད་ད་ལྟ་ཞེ་སྡང་ཁོང་ཁྲོ་དངོས་སུ་ལངས་ཡོང་དུས་གང་ལ་དེ་ནི་གནོད་པ་བྱེད་འདོད་ཡོད་རེད། ག་ཚོད་ཁོང་ཁྲོ་ཟེར་གྱི་དེ་གནོད་པ་བྱེད་པའི་བསམ་པ་ཅིག་ལ་བཞག་དགོས་རེད་བ། འདི་འགྲིག་མི་འདུག་བསམ་པ་ཁོ་གིས་བྱས་ཙང་ཞེ་སྡང་མངོན་གྱུར་བ་དང་ཞེ་སྡང་དངོས་སུ་ཡོད། ཞེ་སྡང་དངོས་སུ་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་ཟེར་ན་ཞེ་སྡང་དངོས་སུ་ཡོད་མཁན་གྱི་དགེ་སློང་གི་རྒྱུད་ཀྱི་ཕའི་སོ་སོ་ཐར་པའི་སྡོམ་པ་ཆོས་ཅན་ཟེར། སྡོམ་པར་ཟེར་ར་དེ་ཐེབས་པ་རེད། དགེ་སློང་ཕའི་སོ་ཐར་གྱི་སྡོམ་པ་ཆོས་ཅན། དེ་ལ་ཁྱོད་རང་གི་བཞག་རྒྱུའི་སོ་ཐར་གྱི་སྡོམ་པའི་མཚན་ཉིད་གཞན་གནོད་གཞི་བྱེད་སྤོང་བའི་ཚུལ་ཁྲིམས་ཟེར་བ་དེ་ཡོད་པར་ཐལ། མཚོན་བྱ་ཆོས་ཅན། ཁྱོད་མཚོན་བྱ་སོ་སོར་ཐར་པའི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་མཚོན་བྱ་སོ་ཐར་གྱི་སྡོམ་པ་ཡིན་པས་དེའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་ན་ཁོས་རྟགས་སྒྲུབ་ཀྱི་ཡོད་རེད་ཁ་ཅིག་དེ། དེ་ཟེར་ན་ཆོས་ཅན་དེ། དེ་སོ་ཐར་སྡོམ་པ་ཡིན་པ་དེ་ཟེར་ན་ཆོས་ཅན་ཡིན་དུས། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་ཕའི་སོ་ཐར་སྡོམ་པ་ཆོས་ཅན། སོ་ཐར་གྱི་སྡོམ་པ་ཡིན་པར་ཐལ། དེ་ཡོད་པའི་ཕྱིར་ཟེར་ན། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་གི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཡོད་པ་ཡིན་པའི་ཕྱིར་ཏེ། ཁོ། ཞེ་སྡང་མངོན་གྱུར་བ། རྒྱུན་ལྡན་ཞེ་སྡང་མངོན་གྱུར་བ་ཡོད་མཁན་གྱི་དགེ་སློང་རེད་དེ། དེ་ནི་དགེ་སློང་རེད། དགེ་སློང་ནང་ནས་དེ་ནས་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་སོ་སྐྱེ་རེད་ཟེར་བ། སོ་སྐྱེ། སོ་སྐྱེ། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་སོ་སྐྱེ་ཡོད་པའི་ཕྱིར་ཟེར། ད་དེ་གཏད་དེ་ཐལ་བ་རེད། ཡོད་པའི་ཕྱིར་མཚམས་བཞག་ད་གལ་སྲིད་རྩ་བའི་ཐལ་འགྱུར་ལ་དེ་ནས་སོ་ཐར་གྱི་སྡོམ་པའི་མཚན་ཉིད་དེར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་ན། དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་དེ་ད་འདོད་ལན་སྤྲད་མ་ཐུབ་པ་སྒྲུབ་ཀྱི་ཡོད་རེད། འོ་ན་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཆོས་ཅན། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཁྱོད་ཀྱི་རྒྱུད་ཀྱི་དགེ་སློང་ཕའི་སོ་ཐར་སྡོམ་པ་དེ། སོ་ཐར་གྱི་སྡོམ་པའི་མཚན་ཉིད། གཞན་གནོད་ཞི་བྱེད་སྤོང་བའི་སེམས་པ་དེ་འདྲ་རྩ་བ་ནས་མ་ཡིན་པར་ཐལ། ཨ་ནི་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཁྱོད་ཀྱི་རྒྱུད་ལ་གཞན་གནོད་ཞི་བྱེད་སྤོང་བའི་སེམས་པ་ཞེས་པའི་སོར་སྡོམ་གྱི་མཚན་ཉིད་དེ་འདྲ་རྩ་བ་ནས་མེད་པ་ཡིན་པའི་ཕྱིར་ཏེ། ཨ་ནི་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཁྱོད་ཀྱི་རྒྱུད་ལ་གཞན་གནོད་ཞི་བྱེད་སྤོང་བའི་སེམས་བྱུང་སེམས་པ་མཚུངས་ལྡན་དུ་བཅས་པ་དེ་མེད་པའི་ཕྱིར་ཏེ། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཁྱོད་ཀྱི་རྒྱུད་ལ་གཞན་གནོད་ཞི་བྱེད་སྤོང་བའི་སེམས་པ་མེད་པ་ཡིན་པའི་ཕྱིར་ཏེ། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་ཁྱོད་ཀྱི་རྒྱུད་ལ་གཞན་ལ་གནོད་པའི་བསམ་པ་མངོན་གྱུར་དུ་ཡོད་པ་ཡིན་ཏེ། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་དགེ་སློང་ཁྱོད་ཀྱི་རྒྱུད་ལ་ཞེ་སྡང་མངོན་གྱུར་དུ་ཡོད་པའི་ཕྱིར་ཟེར་བ། ད་ཐ་མ་ཐ་མ་བབས་སོ་འདིའི་སྟེང་དུ་བབས་པ་རེད། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་གང་ཟག་ལ། དེ་ནས་གཞན་ལ་གནོད་པའི་བསམ་པ་མངོན་གྱུར་དུ་ཡོད་རེད། ག་རེ་ཟེར་ན་ཁོ་ལ་ཁོང་ཁྲོ་ཡོད་པ། ཁོང་ཁྲོ་ཟེར་ན་དེ་ནས་ཁོང་ཁྲོ་ཟེར་ན་གཞན་ལ་གནོད་པའི་སེམས་བྱུང་དེ་མངོན་གྱུར་དུ་ཡོད་རེད་ཟེར་དགོས་རེད། དེ་གཞན་ལ་གནོད་པའི་བསམ་པ་མངོན་གྱུར་དུ་ཡོད་ན། གཞན་གནོད་ཞི་བྱེད་སྤོང་བ་ཟེར་ན་གཞན་ལ་གནོད་པ་ཞི་དང་བཅས་པ་སྤོང་བ། ཞི་དང་བཅས་པ་སྤོང་བ་བཞིའི་ནང་ལ་དེ་ནས་ཁོང་ཁྲོ། ཁོང་ཁྲོ་མེད་པ། དེ་ནས་ག་ཟེར་ན་བརྣབ་སེམས་མེད་པ། གནོད་སེམས་མེད་པའི་སྐད་ཆ་བཤད་སོང་བ་རེད། དེ་འདྲ་རེད་འདུག་ཟེར་བ་རེད། ད་དེ་ཁོས་བསམ་བློ་གཏོང་སྟངས་ཅིག་བྱུང་བ་རེད་དེ། དེ་ནས་ང་རང་ཚོ་འཛིན་མཚམས་འདྲ་བཟུང་དུས། ཞེ་སྡང་དངོས་སུ་ཡོད་མཁན་དགེ་སློང་ཡོད་རེད། དེ་ལ་དགེ་སློང་གི་སྡོམ་པ་ཡོད་ཆོག་གི་རེད། དངོས་སུ་ཞེ་སྡང་མངོན་གྱུར་པ་ཡོད་ན་ཡང་། ཁོ་ལ་དགེ་སློང་གི་སྡོམ་པ་རྒྱུན་ལྡན་དུ་ཡོད་རེད། ག་ཚོད་དབང་ལྡན་གྱི་ཚུལ་དུ་ཡོད་རེད། དགེ་སློང་གི་སྡོམ་པ་དེ་གཏོང་རྒྱུ་ཡི་གཏོང་ཡོད་མ་རེད། ཐོབ་རྒྱུ་ཡི་ཐོབ། གཏོང་རྒྱུ་ཡི་གཏོང་ཡོད་མ་རེད། བྱས་ཙང་ཡོད་རེད་ཟེར་གི་རེད། ཡིན་ན་ཁོས་བསམ་བློ་བཏང་ན། དེ་ནས་ཞེ་སྡང་མངོན་གྱུར་དུ་ཡོད་པ་ཡིན་ན། དེ་ནས་ག་སོ་རེད། གནོད་སེམས་མངོན་གྱུར་དུ་ཡོད་ཚར་བ་རེད། གནོད་སེམས་མངོན་གྱུར་ཡོད་ཟེར་ན། དེ་ནས་སོ་ཐར་གྱི་སྡོམ་པའི་མཚན་ཉིད་གཞན་གནོད་ཞི་བྱེད་སྤོང་བ་ཡོང་ས་མ་རེད་བསམ་པ་རེད། ཞེས་ཟེར་ན་དེ་སྐྱོན་མེད་ཟེར་བ། ད་སྐྱོན་མེད་ཟེར་ཏེ། དེ་ནས་ག་སོ་རེད། ཞེ་སྡང་མངོན་གྱུར་དུ་ཡོད་པ་ཡིན་ན་ཡང་། དེ་འདྲའི་དགེ་སློང་ལ་དགེ་སློང་གི་སྡོམ་པ་མེད་པའི་སྐྱོན་ཡོད་མ་རེད་ཟེར་གི་རེད། ད་འདི་སྒྲུབ་ཀྱི་ཡོད་རེད། ཐལ་འགྱུར་ཐོག་ནས། ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་རྒྱུད་ལ་དགེ་སློང་གི་སྡོམ་པ་ཡོད་པར་ཐལ། དེ་ནས་ཞེ་སྡང་མངོན་གྱུར་བ་རྒྱུན་ལྡན་གྱི་དགེ་སློང་དེའི་རྒྱུད་ལ་དགེ་སློང་གི་སྡོམ་པ་དབང་ལྡན་གྱི་ཚུལ་དུ་ཡོད་པའི་ཕྱིར་རེད་ཟེར་གི་རེད། ཕྱིར་ཏེ་ཟེར་རྟགས་འགྲེང་བུ་དེ་དེ་ཐལ་བ་རེད། དབང་ལྡན་གྱི་ཚུལ་དུ་ཡོད་པའི། ད་དབང་ལྡན་གྱི་ཚུལ་དུ་ཡོད་པའི་ཟེར་དེ། སྤྱིར་བཏང་ནས་དབང་ལྡན་གྱི་ཚུལ་དུ་ཡོད་པ་ཟེར་དེ་མངོན་པ་ཀུན་བཏུས་ཀྱི་ཆོས་སྐད་རེད། མངོན་པ་ཀུན་བཏུས་ནས་བྱུང་བ་ནང་བཞིན་གྱི་འགྲེལ་པ་བརྒྱབ་ནས་འགྲིག་གི་རེད་གསུངས་ནས་ཀུན་མཁྱེན་ཁ་སང་སྡོམ་གསུམ་སྤྱི་དོན་ནས་ཕྱིན་སོང་། ཡིན་ན་ཡང་རང་ལུགས་ལ་སྡོམ་གསུམ་གྱི་ལུགས་ལ་དབང་ལྡན་གྱི་ཚུལ་དུ་ཡོད་ཟེར་བའི་འགྲེལ་པ་འདྲ་བོ་དེ། དེ་ནས་ཐོབ་རྒྱུ་ཡི་ཐོབ། གཏོང་རྒྱུ་ཡི་མ་བཏང་པ་ལ་དབང་ལྡན་གྱི་ཚུལ་དུ་ཡོད་པ་ཟེར་བ་རེད། བྱས་ཙང་དེ་ནས་ཞེ་སྡང་མངོན་གྱུར་རྒྱུན་ལྡན་གྱི་དགེ་སློང་དེའི་རྒྱུད་ལ་དགེ་སློང་གི་སྡོམ་པ་མངོན་གྱུར་དུ་དབང་ལྡན་གྱི་ཚུལ་དུ་ཡོད་པ་ཡིན་ཏེ། དེ་ནས་ཐོབ་རྒྱུ་ཡི་ཐོབ། གཏོང་རྒྱུ་ཡི་མ་གཏོང་པ་རེད། དེ་དབང་ལྡན་གྱི་ཚུལ་དུ་ཡོད་རེད། དངོས་སུ་ཡར་སླེབས་ཡོད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཞེ་སྡང་མངོན་གྱུར་པ་དེ་གི་བར་ཆད་བྱེད་ཀྱི་ཡོད་རེད། དེ་ནས་དེ་རེད། ཡོད་པའི་ཕྱིར་ཏེ་ཟེར། ཡོད་པའི་ཕྱིར་ཏེ་ཟེར་ཏེ་དེ། ཡང་ན་ དེ་ནས་དེའི་རྒྱུད་ལ་ཞེ་སྡང་མངོན་གྱུར་བ་རྒྱུད་ལྡན་གྱི་གང་ཟག་དེའི་དགེ་སློང་དེའི་རྒྱུད་ལ་ཞེ་སྡང་དགེ་སློང་གི་སྡོམ་པ་དབང་ལྡན་གྱི་ཚུལ་དུ་ཡོད་པའི་ཕྱིར་ཏེ། ཨ་ནི་སྡོམ་པ་ཐོབ་རྒྱུ་ཐོབ། གཏོང་རྒྱུ་མ་གཏོང་པའི་ཕྱིར། འདི་ལ་རྒྱང་ཞིག་ནས་འགྲིག་གི་རེད། གཏད་དེ་ཡོད་པའི་དབང་དུ་བྱས་ན། དེ་ལ་ཡིན་ནའི་ད་གཏད་དེ་དགོས་ཡ་མི་འདུག་དེར་མཚམས་བཅད་ཞིག་འགྲིག་ད་གལ་ཏེ་དབང་ལྡན་གྱི་ཚུལ་དུ་ཡོད་པས་ཡོད་གོ་མི་ཆོད་ན། གལ་ཏེ་དགེ་སློང་གི་སྡོམ་པ་དབང་ལྡན་གྱི་ཚུལ་དུ་ཡོད་པས་དགེ་སློང་གི་སྡོམ་པ་ཡོད་པའི་གོ་མི་ཆོད་ན། ཨ་ནི་ཧ་ཅང་ཐལ་གི་རེད་ཟེར་བ། དེ་འོ་ན་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་འདྲ་ཡིན་ན། དེ་འོ་ན་མཚན་རྟོག་མངོན་གྱུར་བ་རྒྱུད་ལྡན་གྱི་བྱང་འཕགས་ཀྱི་རྒྱུད་ལ་དེ་ནི་བྱང་སྡོམ་མེད་པ་ཐག་ཆགས་ཀྱི་རེད། རྒྱུད་ལ་ཟེར་ན། མཚན་རྟོག་མངོན་གྱུར་མཚན་འཛིན་རྟོག་པ་མངོན་གྱུར་བ་རྒྱུད་ལྡན་གྱི་བྱང་འཕགས་རྒྱུད་ལ་ཟེར་ན་ཆོས་ཅན་རེད། བྱང་སྡོམ་མེད་པ་ཟེར་ན་ཐལ་འགྱུར་བ། མཚན་རྟོག་ཟེར་དེ་མཚན་མར་འཛིན་པའི་རྟོག་པ་རེད། མཚན་མར་འཛིན་པའི་རྟོག་པ་འདི་ཀ་བ་རེད་འདུག་བསམ་པ། ད་འདི་ལ་བདེན་འཛིན་སྐད་ཆ་ཡོད་མ་རེད། འདི་ཡིན་ན་ཡང་སྤྱིར་བཏང་ནས་ཀ་བ་རེད་འདུག་བུམ་པ་རེད་འདུག་ཤིང་རེད་འདུག་མི་རེད་འདུག་བསམ་པའི་ཨ་ནི་དེ་འདྲའི་དེ་དང་དེར་ཞེན་པའི་བློ་དེ་ལ་མཚན་འཛིན་ཟེར་བ་མཚན་རྟོག་ཟེར་དེ་རེད། མཚན་རྟོག་དངོས་སུ་ཡོད་ཆོག་གི་རེད། དབང་ལྡན་གྱི་ཚུལ་དུ་ཡོད་ཆོག་གི་ཡོད་རེད། དེ་རེད་བ། འདི་མངོན་གྱུར་གྱི་སྐད་ཆ་རེད། བྱས་ཙང་འདི་མཚན་རྟོག་ཟེར་དེ་མཚན་མར་འཛིན་པའི་རྟོག་པ། མཚན་མ། དེ་ནི་མཚན་མ་ཟེར་དེ་ཡུལ་གྱི་སྤུ་རིས་སོ་སོ་བ་རེད། ཁྱད་པར་མ་འདྲ་བ་ཕྲ་མོ་ཕྲ་མོ་དང་ཚོར་དེ་དང་དེར་ཞེན་པའི་བློ་ལ་རྟོག་པ་ཟེར་གྱི་རེད། ཨ་ནི་མཚན་འཛིན་མངོན་གྱུར་བ་རྒྱུད་ལྡན་གྱི་བྱང་སེམས་འཕགས་པའི་རྒྱུད་ལ་ཆོས་ཅན། བྱང་སྡོམ་མེད་པར་ཐལ། དེ་བྱང་ཆུབ་སེམས་དཔའི་སྡོམ་པ་མེད་པར་ཐལ། མཚན་རྟོག་མངོན་གྱུར་པ་རྒྱུད་ལྡན་གྱི་བྱང་འཕགས་དེའི་རྒྱུད་ལ། དེ་ནས་བྱང་སྡོམ་དབང་ལྡན་གྱི་ཚུལ་དུ་ཡོད་པ་ཙམ་ལས། བྱང་སྡོམ་མངོན་གྱུར་དུ་མེད་པའི་ཕྱིར་ཏེ། དེ་བྱང་སྡོམ་མངོན་གྱུར་ཡོད་པའི་གེགས་མཚན་རྟོག་མངོན་གྱུར་པ་དེ་གིས་བྱས་པའི་ཕྱིར་ཟེར་འགྲོ་དགོས་རེད། ད་གཅིག་པ་རེད། ད་ཁོ་འགྲོ་སྟངས་འདྲ་པོ་དེ། ཁྱེད་རང་གིས་དེ་ནི་ཁོང་ཁྲོ་མངོན་གྱུར་དུ་ཡོད་ཚར་དུས་དགེ་སློང་གི་སྡོམ་པ་མེད་པ་ཆགས་ན། དེ་རྒྱུ་མཚན་གཅིག་པ་ཡིན་དུས། དེ་ནི་མཚན་རྟོག་མངོན་གྱུར་བྱང་སེམས་འཕགས་པ་ལ་མཚན་རྟོག་དངོས་སུ་གྱུར། མཚན་རྟོག་དངོས་སུ་ཡོད་དུས་གང་ལ། ཨ་ནི་དེ་འདྲའི་དགེ་སློང་བྱང་སེམས་འཕགས་པ་དེ་ལ་ཨ་ནི་བྱང་སྡོམ་མེད་པ་ཆགས་འགྲོ་གི་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ན་འོ་ན་མཚན་འཛིན་གྱི་རྟོག་པ་མངོན་གྱུར་བ་རྒྱུད་ལྡན་གྱི་བྱང་སེམས་བྱང་འཕགས་ཀྱི་རྒྱུད་ལ་ཆོས་ཅན། བྱང་སྡོམ་མེད་པར་ཐལ། མཚན་རྟོག་མངོན་གྱུར་པ་རྒྱུད་ལྡན་གྱི་བྱང་འཕགས་དེའི་རྒྱུད་ལ་བྱང་སེམས་ཀྱི་སྡོམ་པ་དབང་ལྡན་གྱི་ཚུལ་དུ་ཡོད་པ་ཙམ་ལས། དེ་ནི་མངོན་གྱུར་དུ་མེད་པའི་ཕྱིར་ཏེ། མངོན་གྱུར་དུ་ཡོད་པའི་གེགས་ཨ་ནི་མཚན་རྟོག་མངོན་གྱུར་པ་དེ་གིས་བྱས་པའི་ཕྱིར་ཟེར་བ་རེད། ད་བྱང་སྡོམ་མེད་པར་ཐལ་ཟེར་འདོད་ལན་སྤྲད་པ་ཡིན་ན། དེ་ནི་འདོད་ལན་སྤྲད་པ་ཡིན་ན་ད། ག་སོང་དེ་འདོད་ལན་སྤྲད་ཐུབ་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་འདྲ་དེ་མེད་པ་དང་། དེ་འདྲའི་བྱང་འཕགས་དེ་འདྲའི་ཟེར་ན་མཚན་འཛིན་མངོན་གྱུར་བ་རྒྱུད་ལྡན་གྱི་དེ་འདྲའི་བྱང་སེམས་འཕགས་པ་ཆོས་ཅན། མཚན་རྟོག་མངོན་གྱུར་པ་རྒྱུད་ལྡན་གྱི་བྱང་སེམས་འཕགས་པ་ཁྱོད་ཀྱི་རྒྱུད་ལ་བྱང་སྡོམ་ཡོད་པར་ཐལ། དེ་ནས་མཚན་རྟོག་མངོན་གྱུར་པ་རྒྱུད་ལྡན་གྱི་དེ་འདྲའི་བྱང་སེམས་ཁྱོད་བྱང་སེམས་འཕགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་བྱང་སེམས་འཕགས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པས་ཁྱབ་པ་འདྲ་བོ་རེད་དེ་བ་རེད། དེས་ན་སྣོད་ཀྱི་དོན་ནི་ཟེར། ད་འཛིན་མཚམས་ངོ་མ་དེ་རེད། དབང་ལྡན་གྱི་ཚུལ་དུ་ཡོད་པས་ཡོད་གོ་མི་ཆོད་ན་ཧ་ཅང་ཐལ་བ་ཧ་ཅང་ཐལ་འགྲོ་བ་རེད། ཨ་ནི་བྱང་སེམས་འཕགས་པ་ལ་དེ་བྱང་སྡོམ་མེད་པ་ཆགས་འགྲོ། དེས་ན་གནད་ཀྱི་དོན་འདི་རེད་ཟེར། ཞེ་སྡང་མངོན་གྱུར་བ་རྒྱུད་ལ་ལྡན་པའི་སྐབས་དང་། གཉིད་མཐུག་པོ་ལོག་བཞིན་པའི་སྐབས་དང་། འགོག་པ་ལ་མཉམ་པར་བཞག་བཞིན་པའི་དགེ་སློང་གི་རྒྱུད་ལ། དགེ་སློང་གི་སྡོམ་པ་མངོན་གྱུར་དུ་མེད་པ་ཡིན་ན། དགེ་སློང་གི་སྡོམ་པ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ག་འདྲ་ཡོད་རེད་ཟེར་ན་དབང་ལྡན་གྱི་ཚུལ་དུ་ཡོད་རེད་ཟེར་བ་རེད། དེ་ཡིན་དུས་དེ་ལྟ་བུའི་དགེ་སློང་ཟེར་དུས་ད། དེ་ནས་ཞེ་སྡང་མངོན་གྱུར་རྒྱུད་ལ་ལྡན་པའི་དེ་ལྟ་བུའི་དགེ་སློང་། གཉིད་མཐུག་པོ་ལོག་བཞིན་པ་དེ་ལྟ་བུའི་དགེ་སློང་། འགོག་པ་ལ་མཉམ་པར་བཞག་བཞིན་པ་དེ་ལྟ་བུའི་དགེ་སློང་རྣམས་དགེ་སློང་གི་སྡོམ་པ་ཐོབ་རྒྱུ་ཐོབ་ལ། ཨ་ནི་གཏོང་རྒྱུ་མ་གཏོང་པ་རེད། གཏོང་རྒྱུ་མ་གཏོང་པའི་དགེ་སློང་ཡིན་དུས་ཨ་ནི་ཁོའི་རྒྱུད་ལ་དགེ་སློང་གི་སྡོམ་པ་ཡོད་རེད་ཟེར་བ་རེད། དེ་ཡོད་རེད། བྱས་ཙང་ང་ཚོ་ད་དེ་རེད། ཡིན་དུས་དེ་ཡིན་དུས་མཚན་ཉིད་ངེས་འབྱུང་གི་བསམ་པས་ཟིན་པའི་གཞན་གནོད་ཞི་བྱེད་སྤོབས་པའི་སེམས་པའམ་སེམས་པ་དེ་དང་མཚུངས་ལྡན་གང་རུང་གི་ཚུལ་ཁྲིམས་ཟེར་གྱི་དེ། ཨ་ནི་སོ་སོ་ཐར་པའི་སྡོམ་པའི་མཚན་ཉིད་རྣམ་དག་རེད། འདི་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་གྱི་རེད། ད་དེས་མཚོན་ནས་གོང་དུ་བཤད་པ་དེས་མཚོན་ནས་དཔེར་ན་ཞེ་སྡང་མངོན་གྱུར་དུ་ཡོད་པའི་དགེ་སློང་ལ་དགེ་སློང་གི་སྡོམ་པ་དབང་ལྡན་གྱི་ཚུལ་དུ་ཡོད་ཆོག་པ་དེས་མཚོན་ནས་ཨ་ནི་གཞན་དག་གཅིག་པ་རེད། ཞེ་སྡང་མངོན་གྱུར་ཡོད་པའི་སྐབས། དེ་ནས་ ཕྲག་དོག་མངོན་གྱུར་ཡོད་པའི་སྐབས་རེད་དམ། དཔེར་ན་དེས་མཚོན་ནས་ཞེ་སྡང་དང་ཕྲག་དོག་རྒྱུན་ལྡན་གྱི་བྱང་སེམས་སོ་སྐྱེའི་རྒྱུད་ལ་ཨ་ནི་བྱང་སེམས་ཡོད་ཆོག་གི་རེད་ཟེར་བ་རེད། ད་དེ་རེད་བ། དཔེར་ན་དེ་རེད། དེ་ནང་བཞིན་རེད། ཞེ་སྡང་དང་ཕྲག་དོག་རྒྱུན་ལྡན་བྱང་སེམས་སོ་སྐྱེ་ཡོང་གི་རེད་བ། འཕགས་པ་ལ་ཡོད་མ་རེད་དེ། ཞེ་སྡང་མངོན་གྱུར་དུ་ཡོད་པའི་བྱང་སེམས་སོ་སྐྱེ་ལ་བྱང་སྡོམ་ཡོད་ཆོག་པ་རེད། དབང་ལྡན་གྱི་ཚུལ་དུ་ཡོད་ཆོག་པ་རེད། ཕྲག་དོག་རྒྱུན་ལྡན་གྱི་བྱང་སེམས་སོ་སྐྱེ་ལ་བྱང་སྡོམ་ཡོད་ཆོག་པ་རེད། དབང་ལྡན་གྱི་ཚུལ་དུ་ཡོད་ཆོག་པ་རེད་ཟེར། ད་ནང་བཞིན་སྣང་བའི་དངོས་པོ་ལ་ཐ་མལ་དུ་ཞེན་པ་མངོན་གྱུར་རྒྱུན་ལྡན་གྱི་བླ་མེད་སོ་སྐྱེའི་རྒྱུད་ལ་ཡང་ཟེར། ཐ་མལ་པའི་དངོས་པོ་ལ་ཟེར་ན་ད་ལྟ་ང་ཚོ་མཐོང་བཞིན་པའི་རི་ར་བ་ཁང་ཁྱིམ་ལ་སོགས་པ་སྣང་བའི་དངོས་པོ་ལ་རེད། སྣང་བའི་དངོས་པོ་ལ་ད་ལྟ་མཐོང་བཞིན་པའི་རི་ར་བ་ལ་སོགས་པའི་དངོས་པོ་རྣམས་ལ་ལྷ་མ་ཡིན་པར་ཐ་མལ་དེ་འདི་ལྷ་མ་ཡིན་པ་འདི་བུམ་པ་རང་ཡིན་པ་འདི་ཀ་བ་རང་ཡིན་པ་འདི་རྡོ་རང་ཡིན་པར་དེ་འདྲའི་ཐ་མལ་དུ་ཞེན་པ་མངོན་གྱུར་པ་རྒྱུན་ལྡན་གྱི་ཨ་ནི་གསང་སྔགས་བླ་མེད་ཀྱི་ཉམས་ལེན་ཅན་གྱི་སོ་སྐྱེའི་རྒྱུད་ལ་ཡང་དེ་ནི། སྣང་བའི་དངོས་པོ་ལ་ཐ་མལ་དུ་ཞེན་པའི་ཞེན་པ་མངོན་གྱུར་བ་ཡོད་པ་ཡིན་ན་ཡང་སྔགས་སྡོམ་ཡོད་ཆོག་གི་རེད། ག་འདྲ་ཡོད་རེད་ཟེར་ན་སྔགས་སྡོམ་དེ་ནི་དབང་ལྡན་གྱི་ཚུལ་དུ་ཡོད་ཆོག་གི་རེད་ཟེར་གི་རེད། ད་ག་སོ་རེད། སྣང་བའི་དངོས་པོ་ལ་སྣང་བའི་དངོས་ཐ་མལ་དུ་ཟེར་ཏེ་འདི་ཐ་ལམ་དུ་ལ་ལ་མ་ལམ་དེ་མ་དག་རེད། མ་ལ་མ་ལ་རེད། ཁོ་ཀམ་པུ་ཊར་རྒྱབ་དུས་སྒང་ལ་མ་དེ་མཇུག་ལ་དེ་སྔོན་སླེབས་སོང་དོ་ཡིན་རྒྱུ་མ་རེད། ཐ་མལ་དུ་ཟེར་ན་ཐ་མ་ལ་མ་རེད། སྣང་བའི་དངོས་པོ་ལ་ཐ་མལ་དུ་ཞེན་པ་མངོན་གྱུར་བ་རྒྱུན་ལྡན་གྱི་བླ་མེད་སོ་སྐྱེའི་རྒྱུད་ལ་ཡང་ཟེར་དེ་འགྲོ་ཡ་རེད། བྱས་ཙང་དེ་ཐ་མལ་གྱི་དངོས་པོ་ལ་སྣང་བའི་དངོས་པོ་ལ་ཐ་མལ་གྱི་དངོས་པོར་ཞེན་པའི་ཞེན་པ་མངོན་གྱུར་དུ་ཡོད་པའི་གསང་སྔགས་བླ་མེད་ཉམས་ལེན་གྱི་སོ་སྐྱེ་གཅིག་ལ། སྔགས་སྡོམ་མངོན་གྱུར་དུ་མེད་ན་ཡང་དབང་ལྡན་གྱི་ཚུལ་དུ་ཡོད་ཆོག་གི་རེད་ཟེར་བ་ཡོད་པ་ཡིན་ཏེ། དེ་ཐམས་ཅད་ཀྱི་རྩ་བ་འདྲ་སྟེ། ད་དབང་ལྡན་ཟེར་འགྲོ་དེ་འདྲ་ཡིན་ཏེ་སྡོམ་གསུམ་སྤྱི་དོན་ལ་གསུངས་པ་རེད། དབང་ལྡན་གྱི་ཚུལ་དུ་ཡོད་པར་འདོད་པ་ཉིད་ཟེར་ན། སོ་ཐར་གྱི་སྡོམ་པ་ལྟ་བུ་དབང་ལྡན་གྱི་ཚུལ་དུ་ཡོད་པར་འདོད་པ་ཉིད་ལ། འགྲེལ་པ་རྒྱབ་སྟངས་གཅིག་མངོན་པ་ཀུན་བཏུས་ནས་བྱུང་བའི་ཆོས་སྐད་ནང་བཞིན་སྦྱར་ན་ཡང་རུང་བས་འདིར་བརྒྱབ་ན་འདིར་འགྲེལ་པ་བརྒྱབ་ན་ཡང་འགྲིག་ད་འགྲིག་གི་རེད་ཟེར་བ་རེད། འདིར་བ་དབང་ལྡན་གྱི་ཚུལ་དུ་ཡོད་པར་འདོད་པ་ཉིད་འདིར་སྦྱར་ན་ཡང་རུང་མོད་ཀྱི་ཟེར་ན། དབང་ལྡན་གྱི་ཚུལ་དུ་ཡོད་ཟེར་བ་དེ་ལ་དེ་ནས། དེ་ནས་མངོན་པ་ཀུན་བཏུས་ནས་དབང་ལྡན་གྱི་ཚུལ་དུ་ཡོད་ཟེར་བ་ལ་འགྲེལ་པ་ཅིག་རྒྱག་དགོས་རེད། འདི་འགྲེལ་པ་འདི་འདིར་སྦྱར་ན་ཡང་སྡོམ་གསུམ་ར་བས་བཤད་པའི་སྐབས་སུ་ཡང་ཨ་ནི་སྦྱར་ན་ཡང་རུང་མོད་འགྲེལ་པ་དེ་འདྲའི་བརྒྱབ་ན་ཡང་འགྲིག་གི་རེད་ཟེར་བ་རེད། དཔེར་ན་ཞེ་སྡང་མངོན་གྱུར་རྒྱུན་ལྡན་གྱི་དགེ་སློང་གི་རྒྱུད་ལ་དགེ་སློང་གི་སྡོམ་པ་དེ་ནི་དབང་ལྡན་གྱི་ཚུལ་དུ་ཡོད་ཟེར་བའི་སྒྲུབ་བྱེད་ལ་མངོན་པ་ཀུན་བཏུས་ནས་བྱུང་བ་ནང་བཞིན་གྱི་མངོན་པ་ཀུན་བཏུས་ནས་དབང་ལྡན་གྱི་ཚུལ་དུ་ཡོད་པ་ཟེར་ན་ཆོས་སྐད་རེད། དེའི་འགྲེལ་པ་དེ་ཀུན་བཏུས་ནས་བྱུང་བ་ནས་འགྲེལ་པ་བརྒྱབ་ན་ཡང་འགྲིག་གི་རེད་དེ། ཡིན་ན་ཡང་ང་རང་ཚོ་སྡོམ་གསུམ་ར་བས་བཤད་པའི་སྐབས་སུ་ཨ་ནི་དབང་ལྡན་གྱི་ཚུལ་དུ་ཡོད་པ་ཞེས་པའི་འགྲེལ་པ་དེ་འདི་རེད་ཟེར། སྤྱིར། དེ་ནས་སྡོམ་པ། སོ་ཐར་གྱི་སྡོམ་པ་ལྟ་བུ། སྡོམ་པ་ཐོབ་རྒྱུས་ཐོབ་ཅིང་། སོ་ཐར་གྱི་སྡོམ་པ་ལྟ་བུ་གཏོང་རྒྱུས་མ་བཏང་བས། དེ་ནི་དབང་ལྡན་གྱི་ཚུལ་དུ་ཡོད་རེད། ཡོད་པ་ཡིན་དུས་དེ་ནི་ད་ལྟ་གཉིད་མཐུག་པོ་ལོག་བཞིན་པའི་སྐབས་ལ་སོགས་པ་ལ་ཨ་ནི་སོ་ཐར་གྱི་སྡོམ་པ་དང་མངོན་གྱུར་དུ་མེད་པ་ཡིན་ན་ཡང་སོ་ཐར་གྱི་སྡོམ་པ་ཡོད་ཅེས་ཐ་སྙད་ཐོབ་པ་ཡིན་ཏེ་ཟེར་བ། འོ་ད་དེ་རེད། དོན་དག་ནི་འདི་རེད། ཨ་ནི་དཔེར་ན་ཞེ་སྡང་མངོན་གྱུར་དུ་རྒྱུན་ལྡན་གྱི་དགེ་སློང་ལྟ་བུ་དང་། སྣང་བའི་དངོས་པོ་ལ་ཐ་མལ་དུ་ཞེན་པའི་ཞེན་པ་མངོན་གྱུར་པ་རྒྱུན་ལྡན་གྱི་བླ་མེད་སོ་སྐྱེ་བའི་ཉམས་ལེན་པ་ལྟ་བུ་དང་། ཡང་ན་དེ་ནས་མཚན་འཛིན་གྱི་རྟོག་པ་མངོན་གྱུར་རྒྱུན་ལྡན་གྱི་བྱང་སེམས་འཕགས་པ་ལྟ་བུ་དེ་ཚོ་ལ་ཟེར། བྱང་སྡོམ་དང་སོར་སྡོམ་ལྟ་བུ་མངོན་གྱུར་དུ་མེད་པ་ཡིན་ན་ཡང་དབང་ལྡན་གྱི་ཚུལ་དུ་ཡོད་རེད་ཟེར། དབང་ལྡན་གྱི་ཚུལ་དུ་ཡོད་ཟེར་བ་ལ། དབང་ལྡན་གྱི་ཚུལ་དུ་ཡོད་པ་ཟེར་ན་མངོན་པ་ཀུན་བཏུས་ཀྱི་ཆོས་སྐད་རེད། དེ་ལ་འགྲེལ་པ་མངོན་པ་ཀུན་བཏུས་ནས་བཤད་པ་ནང་བཞིན་སྡོམ་གསུམ་གྱི་སྐབས་སུ་ཡང་བཤད་ན་འགྲིག་གི་རེད་དེ། ཡིན་ན་ཡང་དབང་ལྡན་གྱི་ཚུལ་དུ་ཡོད་ཟེར་བ་དང་སྡོམ་གསུམ་ར་བའི་ཁོ་རང་གི་ཐུན་མོང་མ་ཡིན་པའི་འགྲེལ་པ་དེ། ཨ་ནི་སྡོམ་པ་ཐོབ་རྒྱུས་ཐོབ། སྡོམ་པ་གཏོང་རྒྱུས་མ་བཏང་བ་ཡིན་དུས་ད་ལྟར་མངོན་གྱུར་མེད་ན་ཡང་དེ་ནི་དབང་ལྡན་གྱི་ཚུལ་དུ་ཡོད་ཟེར་ལབ་ན་འགྲིག་གི་རེད་ཟེར་བ་རེད། དཔེ་འདི་རེད། དཔེར་ན་དངོས་པོ་འགའ་ཞིག་གསེར་དང་དངུལ་ལ་སོགས་པའི་དངོས་པོ་འགའ་ཞིག་གཞན་ལ་སྐྱེད་དུ་བཏང་ཟིན་པ་ཡིན་ན་གཞན་ལ་སྐྱེད་ཀ་སྟོབས་དང་དངོས་པོ་འགའ་ཞིག་ཨ་ནི་མི་གཞན་ལ་དང་ དེར་སྐྱེད་ཀ་སྐྱེད་དུ་བཏང་ཟིན་པས་ཟེར་ན། སྐྱེད་ཀ་ཐོབ་པའི་ཆེད་དུ་བུ་ལོན་དུ་བཏང་ཟིན་པས་ཟེར། དཔེར་ན་གསེར་དང་དངུལ་ལ་སོགས་དངོས་པོ་འགའ་ཞིག་ཨ་ནི་སྐྱེད་ཀ་ཐོབ་པའི་ཆེད་དུ་མི་གཞན་ལ་བུ་ལོན་དུ་བཏང་ཟིན། བཏང་ཚར་བ་ཡིན་ན་ཡང་། བཏང་ཚར་བ་ཡིན་དུས་ཨ་ནི་བུ་ལོན་བཏང་མཁན་སྦྱིན་བདག་དེའི་མདུན་དུ་ད་ལྟ་དངོས་པོ་དེ་དངོས་སུ་མེད་པ་ཡིན་ན་ཡང་། དངོས་པོ་དེ་དེ་ནས་ག་སོ་རེད། དངོས་པོ་དེ་དེ་ནས་ཡོད་ཅེས་ཐ་སྙད་འཇིག་རྟེན་ནས་གྲགས་པ་ནང་བཞིན་རེད་ཟེར་བ། ད་དཔེ་འདི་ནང་བཞིན་རེད་བ། དེ་ནས་སྐྱེད་ཀ་ཐོབ་པའི་ཆེད་དུ་དེ་ནས་མི་གཅིག་གིས་དེ་ནས་མི་གཞན་དག་ལ་བུ་ལོན་བཏང་གི་ཡོད་རེད། དེ་ནས་བུ་ལོན་བཏང་ཡ་དེ་དངོས་པོ་དེ་ད་ལྟ་སྦྱིན་བདག་དེ་ལ་དངོས་སུ་མེད་ན་ཡང་། སྦྱིན་བདག་དེ་ལ་ཡོད། དངོས་པོ་དེ་ཡོད་ལབ་ན་འགྲིག་གི་ཡོད་རེད། དཔེ་དེ་ནང་བཞིན། དེ་ནི་ག་ཚོད་ཞེ་སྡང་མངོན་གྱུར་རྒྱུད་ལ་ལྡན་པའི་སྐབས་སུ་སོ་ཐར་གྱི་སྡོམ་པ་ད་ལྟ་མངོན་གྱུར་དུ་མེད་ན་ཡང་ཡོད་ལབ་ན་འགྲིག་གི་ཡོད་རེད་ཟེར། འདི་དག་ནི་འོག་མ་དག་གི་སྐབས་སུ་ཡང་དྲན་པར་བྱའོ་ཟེར་དུས། ད་ལྟ་དེ་ནི་དགེ་སློང་གཉིད་མཐུག་པོ་ལོག་པའི་སྐབས་ལ་སོགས་པ་ལ་སོ་ཐར་གྱི་སྡོམ་པ་ཡོད་དེ། སྤྱིར་ཐོབ་རྒྱུས་ཐོབ་ཅིང་གཏོང་རྒྱུས་མ་བཏང་བས་ད་ལྟ་མངོན་གྱུར་དུ་མེད་ཀྱང་ཡོད་ཅེས་པའི་ཐ་སྙད་ཐོབ་ཆོག་པའི་ཕྱིར་ཞེས་ཟེར་བ་འདི་དག་ནི། འོག་མ་བྱང་སྡོམ་དང་སྔགས་སྡོམ་གྱི་སྐབས་སུ་ཡང་དྲན་པར་བྱའོ་ཞེས་གསུངས་པའི་ཕྱིར་ཟེར་བ་འདི་སྡོམ་གསུམ་འདི་སྤྱི་དོན་དུ་གསུངས་པ་རེད། མཚན་ཉིད་དེ་ལྡན་གྱི་སོ་ཐར་གྱི་སྡོམ་པ་དེ་ལ་ད་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་གཞན་གནོད་ཞི་བྱེད་སྤོང་བའི་སེམས་བྱུང་སེམས་པ་མཚུངས་ལྡན་དུ་བཅས་པ་ཞེས་པའི་མཚན་ཉིད་དེ་ལྡན་གྱི་སོ་སོར་ཐར་པའི་སྡོམ་པ་དེ་ལ་དབྱེ་ན། དེ་ནས་ཐེག་དམན་སོ་ཐར་གྱི་སྡོམ་པ་དང་ཐེག་ཆེན་སོ་ཐར་གྱི་སྡོམ་པ་གཉིས་ཡོད་ཟེར་བ་རེད། ཨ་ནི་ཁོ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ། རང་དོན་དུ་དམན་པའི་བྱང་ཆུབ་ལ། བྱང་ཆུབ་སེམས་བྱང་ཆུང་མ་རེད། ཆ་ཤས་ཆུབ་པ་ཆུབ་རེད། ང་དེ་མ་བྱུང་བ་རེད། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས། འདི་དམིགས་ཟེར་ཏེ། དེ་ནས་ཐོབ་ཚར་བ། དམིགས་ཚར་བ་དང་དམིགས་བཞིན་པ་གཉིས་ཀ་ལ་སྦྱར་རྒྱུ་རེད། འདི་དམིགས་ཟེར་ཏེ། དེ་ནས་ཁ་ཤས་ཟེར་དུས་དེ་ནས་དགྲ་བཅོམ་ཐོབ་སོང་ན་དེ་ནས་རང་དོན་དུ་བྱང་ཆུབ་ལ་དེ་ནས་དམིགས་ཀྱི་མ་རེད་ཟེར་དགོས་རེད། དེ་མཚན་ཉིད་དེ་འགྲིག་མི་འདུག་ཟེར། འདི་དམིགས་ཟེར་བ་དེ་དེ་ནས་དམིགས་ཚར་བ་དང་དམིགས་བཞིན་པ། དམིགས་པར་གྱུར་བ། དུས་གསུམ་ཆ་ལ་གོ་དགོས་རེད། ད་ནི་དེ་བྱས་ཙང་རང་དོན་དུ་དམན་པའི་བྱང་ཆུབ་ལ་ཟེར་ན། རང་གཅིག་པུའི་ཆེད་དུ་ཨ་ནི་ཐེག་པ་དམན་པའི་ཐར་པ་ཐོབ་ན་བསམ་པའི་དེ་འདྲའི་བྱང་ཆུབ་ལ་དམིགས་ཏེ། ཨ་ནི་དམིགས་ནས་དེ་ནི་ལས་ཀ་གཞན་གནོད་ཞི་དང་བཅས་པ་སྤོང་བའི་སེམས་བྱུང་། ཨ་ནི་མཚུངས་ལྡན་དུ་བཅས་པ། སེམས་བྱུང་སེམས་པ་མཚུངས་ལྡན་དུ་བཅས་པ་དེ་ཨ་ནི་ཐེག་དམན་སོ་ཐར་གྱི་སྡོམ་པའི་མཚན་ཉིད་རེད་ཟེར་བ་རེད། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཟེར་དུས་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཟེར་བའི་དོན་དག་གཅིག་པ་རེད། ག་རེ་ཟེར་ན་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཟེར་བ་དེ་ངེས་འབྱུང་དེ་ལ་དེ་ནས་དམན་པའི་བྱང་ཆུབ་དང་དེ་ནས་ཐེག་པ་ཆེན་པོའི་བྱང་ཆུབ་གཉིས་ཀ་ཡོད་རེད། འོ་འདི་རེད། ད་འདི་གསུངས་ཏེ་བྱས་པ་འདི་དེ་ནས་ཐེག་དམན་སོ་སོར་ཐར་པའི་སྡོམ་པའི་མཚན་ཉིད་རེད་ཟེར་བ། ད་ཐེག་ཆེན་དེ་ནས་གཞན་དོན་དུ། གཞན་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད། དེ་ལ་ཚད་བཟུང་ཡ་གང་མེད་རེད། གཞན་དོན་དུ་རྫོགས་བྱང་རྫོགས་པའི་བྱང་ཆུབ་གོ་འཕང་ལ་དམིགས། འདི་དམིགས་དེའང་དམིགས་ཚར་བ། དམིགས་བཞིན་པ། དམིགས་པར་གྱུར་བ། འོ་ད་ཚང་མ་ལ་འགྲོ་ཡ་རེད། དེ་ནས་དེ་ནང་ནས་གཙོ་བོ་དམིགས་ཚར་བ་དང་དམིགས་བཞིན་པ་གཉིས་རེད། དེ་དམིགས་ཏེ་ཟེར་བའི་གཞན་གནོད་ཞི་བྱེད། གཞན་གནོད་ཞི་བྱེད་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པ་དེ་ཐེག་པ་ཆེན་པོའི་དེ་ནས་སོ་ཐར་གྱི་སྡོམ་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ལ་ཁ་ཅིག་ཟེར་ན་ད་དང་པོ་ཐེག་དམན་གྱི་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་ལ་ཨ་ནི་མཁས་པ་ཁ་ཅིག་གིས་དོགས་སློང་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ཐེག་དམན་གྱི་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་ལ་ཁ་ཅིག་ཉན་ཐོས་དགྲ་བཅོམ་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་ཁྱོད་རང་བཞག་པའི་ཚེ་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཏེ་གཞན་གནོད་ཞི་དང་བཅས་པ་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཟེར་མཁན་ཡིན་པར་ཐལ། ཁྱོད་མཚོན་བྱ་ཐེག་དམན་གྱི་སོ་ཐར་གྱི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ། ཨ་ནི་མཚོན་བྱ་ཐེག་དམན་གྱི་སོ་ཐར་གྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་ན་དེ་རྟགས་གྲུབ་དགོས་རེད། དེ་ཟེར་ན་ད་ཆོས་ཅན་རེད། ཨ་ནི་ཐེག་དམན་གྱི་སོ་ཐར་གྱི་ཐེག་དམན་གྱི་རྟགས་གྲུབ་དགོས་ཡིན་དུས་དེ་ཆོས་ཅན་རང་འཇགས་རེད། ད་ཉན་ཐོས་འདི་རེད་བ། ཁ་སང་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། དེར་དེ་ཡིན་པར་ཐལ། དེ་ཟེར་དེ་གཉིས་པ་དེ་ཨ་ནི་ཐེག་དམན་གྱི་སོ་ཐར་གྱི་སྡོམ་པ་ཡིན་པར་ཐལ། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ཐེག་དམན་སོ་ཐར་གྱི་སྡོམ་པ་ཡོད་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར་ཏེ་དེ་ནི་ད་ལྟ་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ སོ་ཐར་གྱི་སྡོམ་པ་ཆོས་ཅན། ཁྱེད་རང་བཞག་པའི་མཚན་ཉིད་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཏེ་གཞན་གནོད་གཞི་བྱེད་སྤོང་བའི་སེམས་བྱུང་མཚུངས་ལྡན་དང་བཅས་པ་ཡིན་པར་ཐལ་ཟེར་ན། འདོད་ཟེར་བ་ཡིན་ན། ཨ་ནི་ད་དེ་འགྲིག་ས་མ་རེད་ཟེར། ཁ་ཅིག་གི་འདོད་པ་ཅན། འོ་ན་ཉན་ཐོས་དགྲ་བཅོམ་ཆོས་ཅན། ཁྱོད་ཀྱི་སོ་ཐར་གྱི་སྡོམ་པ་དེ། ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཁྱེད་ཀྱི་ཡིན་གྱི་མ་རེད། ཁྱོད་ཀྱི་ཡིན་གྱི་རེད་ད། ཚང་མ་ལ་ཁྱོད་འདུག་བ། དེ་ནི། ད་ཁྱོད་ཀྱི་རྒྱུད་ཀྱི་ན་རོ་རྒྱག་རེད། ཁྱོད་ཀྱི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་རང་དོན་དུ་དམན་པའི་བྱང་ཆུབ་དམིགས་ཞེས་པའི་མཚན་ཉིད་དེ་འདྲ་མ་ཡིན་པར་ཐལ། ཉན་ཐོས་དགྲ་བཅོམ་པ་ཁྱོད་ཀྱི་རྒྱུད་ལ་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་པ་དེ་མེད་པའི་ཕྱིར་ཏེ། མེད་པའི་ཕྱིར་ཏེ་ཟེར། དེ་ནས་དེ་སྟེ་ཆད་སོང་། མེད་པའི་ཕྱིར་ཏེ། ཉན་ཐོས་དགྲ་བཅོམ་པ་ཁྱོད་ཀྱིས་རང་དོན་དུ་བྱང་ཆུབ་ལ། བྱང་ཆུབ་རང་དོན་དུ་དམན་པའི་བྱང་ཆུབ་ཐོབ་ཟིན་པའི་གང་ཟག་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན། ཉན་ཐོས་དགྲ་བཅོམ་པ་ཞེས་པ་དེ་ཡིན་པའི་ཕྱིར་ཟེར་ན་ཟེར་བ་རེད། ད་འདི་དེ་ཁོ་གི་ང་རང་ཚོ་གི་ད་ནི་མཚན་ཉིད་དེ་རེད་བ། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཟེར་བ་དེ་དམིགས་པའི་དོན་དག་དེ་ཁོས་ཧ་མ་གོ་བ་རེད། ད་ཁོས་སེམས་པ་ཡིན་དུས་ཁོས་ཁོ་རང་བསམ་ན། དེ་ནས་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཟེར་བ་དེ། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་བཞིན་པ་ལ་གོ་སོང་བ་རེད། ད་རང་དོན་དུ་དམིགས་གོ་གཅིག་པུ་ལ་གོ་སོང་བ་རེད། དེ་གོ་སོང་དུས་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་པ་ཐོབ་ཚར་ཡིན་དུས་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཀྱི་མ་རེད། ག་ཚོད་རང་དོན་དུ་དམན་པའི་བྱང་ཆུབ་ཐོབ་ཚར་བ་རེད་བསམ་པ་རེད། དེ་མ་བྱུང་བ་རེད། དེ་ཟེར་ན། སྔ་མ་དེ་ལ་མ་ཁྱབ་བོ་ཟེར། ད་སྔ་མ་དེ་ག་རེ། དེ་ནི་ཁྱོད་ཀྱི་རྒྱུད་ལ་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་པ་མེད་ན། དེ་ནི་མཚན་ཉིད་དེ་འདྲ། མཚན་ཉིད་དེ་འདྲ་མ་ཡིན་པ། འདི་རེད་བ། ག་སོ། ཁོས་འདི་འདྲ་འདིར་ཁོས་འདིར་བ་སོ། མཚན་ཉིད་འདིར། ཁྱོད་ཁོས་འདི་ནི་མཚན་ཉིད་དེ་འདྲ་མ་ཡིན་པར་ཐལ། ཁོས་དང་པོ་ཁྱེད་ཀྱི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་མཚན་ཉིད་དེ་འདྲ་མ་ཡིན་པར་ཐལ། ཁྱོད་ཀྱི་རྒྱུད་ལ་རང་དོན་དུ་དམན་པའི་བྱང་ཆུབ་དམིགས་པ་མེད་པའི་ཕྱིར་ཟེར་བ་རེད། དམིགས་མེད་པའི་ཕྱིར། འདི་ལ་ཁྱབ་པ་མི་འདུག་ཟེར། སྔ་མ། དེ་ནི་ཉན་ཐོས་དགྲ་བཅོམ་ཁྱོད་ཀྱི་རྒྱུད་ལ་རང་དོན་དུ་དམན་པའི་བྱང་ཆུབ་དམིགས་པ་མེད་ན། དེ་ནི་ཁྱོད་ཀྱི་རྒྱུད་ལ་སོ་ཐར་གྱི་སྡོམ་པ་དེ་རང་དོན་དུ་བྱང་ཆུབ་ལ་དམིགས་པའི་ཞེས་པའི་མཚན་ཉིད་དེ་འདྲ་མ་ཡིན་པས་མ་ཁྱབ་རེད། མ་ཁྱབ་སྟེ། མ་ཁྱབ་བོ་མ་རེད། མ་ཁྱབ་སྟེ། སྔ་མ། སྔ་མ་དེ་མ་ཁྱབ་བོ་ཟེར། སྔ་མ་དེ་མ་ཁྱབ་སྟེ་ཟེར། བ་ན་རོ་བོ་ས་ལ་མ་ཁྱབ་སྟེ། གང་ཡིན་ཞུ་ན། ཨ་ནི་མཚན་ཉིད་ནང་གི་ང་ཚོས་བཞག་པའི་སོ་ཐར་གྱི་སྡོམ་པའི་མཚན་ཉིད་ནང་རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཟེར་བ་དེ་ལ། ཐོབ་ཟིན་པའི་དམིགས་པ་གཅིག་དང་ཐོབ་པའི་ཆེད་དུ་དམིགས་པ་གཉིས་ཡོད་རེད་ཟེར་བ། ད་བྱས་ཙང་ཁོས་ཧ་མ་གོ་བ་རེད། ག་སོ་རེད། ཁོ་རང་གི་དོན་དག་ཧ་མ་གོ་རེད། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད་ཟེར་བ་རེད། དེ་ནས་གོ་རྒྱུ་གཉིས་དམིགས་ཟེར་བ་དེ་ནི་ཐོབ་ཟིན་པའི་དམིགས་པ་གཅིག་དང་དེ་ནས་ཐོབ་པའི་ཆེད་དུ་དམིགས་པ་གཉིས་ཡོད་རེད་ཟེར་བ། བྱས་ཙང་རང་དོན་དུ་དམན་པའི་བྱང་དམིགས་པ་ཟེར་བ། ང་ཚོའི་སོ་ཐར་གྱི་སྡོམ་པའི་མཚན་ཉིད་ནང་གི་རང་དོན་དུ་དམན་པའི་བྱང་ཆུབ་དམིགས་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད། ཐོབ་ཟིན་པའི་དམིགས་པ་ཟེར་ན། ཨ་ནི་ཐོབ་ཚར་བ་ལ། རང་དོན་དུ་དམན་པའི་བྱང་ཆུབ་ཐོབ་ཚར་བ་ལ་གོ་ཆོག་གི་རེད་ལ། དེ་ནས་ཐོབ་པའི་ཆེད་དུ་དམིགས་པ། རང་དོན་དུ་དམན་པའི་བྱང་ཆུབ་ལ་དམིགས་བཞིན་པ། དེ་ནི་གཉིས་འབྲེལ་བ་གཉིས་རྒྱག་གི་རེད་ཟེར་བ། དེ་འདྲ་གཉིས། དེ་འདྲ་མ་བྱས་ན་ཧ་ཅང་ཐལ་གི་རེད་ཟེར་བ་རེད། གཞན་དུ་ན། གཞན་དུ་ན་ཟེར་དུས་དེ་རེད་བ། གཞན་དུ་ན། རང་དོན་དུ་དམན་པའི་བྱང་ཆུབ་དམིགས་པ་དེ་ལ་གོ་བ་གཉིས་ཡོད་པ་ལས་གཞན་དུ་མེད་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་གི་རེད་ཟེར། འོ་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། ཨ་ནི། ཁྱོད་ཀྱི་མཚན་ཉིད་གཞན་གནོད་གཞི་བྱེད་སྤོང་བའི་སྡོམ་པ་ཟེར་བ་དེ་མ་ཡིན་པར་ཐལ། དེ་ནི། ཤཱཀྱ་ཐུབ་པས་གཞན་གནོད་གཞི་བྱེད་སྤངས་ཟིན་པ་རེད། ཡང་གཅིག་པ་རེད། སྤོང་ཟེར་དེ་ནི་འབྲེལ་བ་གཉིས་ཡོད་རེད་བ། གཞན་གནོད་གཞི་བྱེད་སྤོང་ཟེར་དེ་ལ་འབྲེལ་བ་གཉིས་ཡོད་རེད། ཨ་ནི། དེ་ནི། གཞན་གནོད་གཞི་དང་བཅས་པ་སྤོང་བཞིན་པ། གཞན་གནོད་གཞི་དང་བཅས་པ་སྤངས་ཚར་བ། གཉིས་ཀ་ལ་སྤོང་ཟེར་བ་དེ་གོ་གི་རེད། དེ་འདྲ་ཡིན་ན་ཁྱོད་རང་ལྟར་བྱས་པ་ཡིན་ན། དེ་ནི། སོ་ཐར་གྱི་སྡོམ་པ་ཡིན་ན་གཞན་གནོད་གཞི་བྱེད་སྤོང་བཞིན་པ་ལ་གོ་དགོས་ཐུག་ས་རེད། གཉིས་མེད་པ་གོ་ཐུབ། གོ་ཐུབ་ན་ཤཱཀྱ་ཐུབ་པའི་རྒྱུད་ལ་སོ་ཐར་གྱི་སྡོམ་པ་མེད་པ་ཆགས་འགྲོ་ས་རེད་ཟེར་དགོས་རེད། ཅེས་འདི་རེད་བ། གཞན་དུ་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཆོས་ཅན། ཨ་ནི། སོ་ཐར་སྡོམ་པ་ཁྱོད་ཀྱི་མཚན་ཉིད་གཞན་གནོད་གཞི་བྱེད་སྤོང་བའི་སྡོམ་པ་ཟེར་མཁན་ནི་རྩ་ནས་མ་ཡིན་པར་ཐལ། དེ་ནི་ཁྱོད་རང་ལྟར་བྱས་པ་ཡིན་ན་གཞན་གནོད་གཞི་བྱེད་སྤོང་བཞིན་པ་དེ་འདྲ་མ་ཡིན་པའི་ཕྱིར་ཏེ། གཞན་གནོད་གཞི་བྱེད་སྤངས་ཟིན་པའི་གང་ཟག་ཡིན་པའི་ཕྱིར། ཁྱབ་པ་ཀུན་ཏུ་མཚུངས་སོ་ཟེར་བ་རེད། གཞན་གནོད་ཞི་བྱེད་སྤངས་ཟེར་ན། ཨ་ནི་གཞན་གནོད་ཞི་བྱེད་སྤོང་བའི་སྡོམ་པ་མེད་པའི་ཁྱབ་པ་དེ། རྣམ་གཞག་ཀུན་ཏུ་ཁྱེད་རང་གི་དམ་བཅའ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཨ་ནི་ཁྱེད་རང་གི་དེ་ལ་སྐྱོན་མེད་ན་འདི་ལ་ཡང་སྐྱོན་ཡོད་མ་རེད། འདི་ལ་སྐྱོན་འདུག་ན་དེ་ནི་ག་ཟེར། གོང་དེ་ལ་སྐྱོན་ཡོད་མ་རེད། གོང་དུ་ང་ཚོས་བཤད་པའི་སོ་ཐར་གྱི་སྡོམ་པ་ལ་དེ་ལ་སྐྱོན་ཡོད་མ་རེད། གལ་སྲིད་དེ་ལ་སྐྱོན་ཡོད་ན་ད་ལྟའི་ཤཱཀྱ་ཐུབ་པའི་སོ་ཐར་གྱི་སྡོམ་པ་དེ་ལ་སྐྱོན་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་བཤད་པ་རེད། བྱས་ཙང་ང་ཚོ་ད་གཞན་གནོད་རང་དོན་དུ་སྨིན་པའི་བྱང་ཆུབ་ལ་དམིགས་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད། ཨ་ནི་གཞན་གནོད་ཞི་བྱེད་སྤོང་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་ཟེར་བ་རེད། ཨ་ནི་གཞན་གནོད་ཞི་བྱེད་སྤོང་བཞིན་པ་ལྟ་བུ། གཞན་གནོད་ཞི་བྱེད་སྤོང་ཚར་བ་ལྟ་བུ་ལ་གཉིས་གོ་རྒྱུ་ཡོད། ཁྱབ་པ་ཀུན་ཏུ་མཚུངས་སོ། ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ད་དེ་འདྲའི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་རྟེན་གྱི་སྒོ་ནས་དབྱེ་ན། ད་རྟེན་ཟེར་ནས་ད་ཁོ་དེ་ལུས་འདྲ་བོ་ཅིག་ལུས་འདྲ་བོ་ཅིག་སྒོ་ནས་དབྱེ་བ་རེད། ད་ལུས་ཀྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལ་རྟེན་ལུས་ཀྱི་སྒོ་ནས་དབྱེ་བ་ཡིན་ན། དགེ་སློང་ཕ་མའི་སྡོམ་པ། དགེ་ཚུལ་ཕ་མའི་སྡོམ་པ། ཟེར་དེ་ཕོ་དང་མོ་གཉིས་ཐོག་ནས་དབྱེ་བ་རེད། ཨ་ནི་དགེ་སློང་མའི་སྡོམ་པ་ཟེར་དེ་མོའི་རྟེན་གྱི་ཐོག་ནས་དབྱེ་བ་རེད། ཨ་ནི་དགེ་བསྙེན་ཕ་མའི་སྡོམ་པ། བསྙེན་གནས་ཀྱི་སྡོམ་པ་ཟེར་དེ་ད་དེ་དམིགས་བསལ་མ་བཤད་པ་རེད། ག་རེ་ཟེར་ན་ཁོ་དེ་ལས་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་དེ་ལ་ཕོ་ཡིན་མོ་ཡིན་དགོས་དེ་ཡིན་ན་བསྙེན་གནས་ཀྱི་སྡོམ་པ་བཞག་བཞག་པ། ཨ་ནི་རིགས་བརྒྱད་ཡོད་རེད་ཟེར་བ་རེད། ད་དེའི་རྟེན་གྱི་སྒོ་ནས་རྫས་སམ་ངོ་བོའི་སྒོ་ནས་དབྱེ་ན་རྫས་སམ་ངོ་བོ། ཨ་ནི་མཚན་ཉིད་རིགས་གཅིག་པའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། དེ་ནས་མཚན་ཉིད་རིགས་གཅིག་པའི་སྒོ་ནས་དབྱེ་འགྲོ་དུས་དགེ་སློང་ཕ་མའི་སྡོམ་པ་རྫས་གཅིག་ཆགས་འགྲོ་གི་རེད། དགེ་སློང་མ་དགེ་ཚུལ་ཕ་མ་སྡོམ་པ་རྫས་གཅིག་ཆགས་འགྲོ་གི་རེད། དགེ་བསྙེན་ཕ་མའི་སྡོམ་པ་རྫས་གཅིག་བསྙེན་གནས་ཀྱི་སྡོམ་པ་དེ་ཁོ་རང་གཅིག་པོ་རེད། རྫས་གཅིག་ཟེར་ཆགས་སོང་རེད་ཟེར་བ་རེད། བྱས་ཙང་རྫས་སམ་ངོ་བོ། རྫས་སམ་ངོ་བོའི་སྒོ་ནས་དབྱེ་ན་ཞེས་པའི་དོན་དག་རེད། ད་མདོར་ན་རྫས་སམ་ངོ་བོ་དབྱེ་ན་ཞེས་པའི་དོན་དག་མ་རེད། རྫས་སམ་ངོ་བོའི་སྒོ་ནས་དབྱེ་ན་ཟེར་འགྲེལ་པ་རྒྱབ་དུས་ད་འདི་རིང་པོ་དེ་འདྲའི་ཆད་འགྲོ་དུས་ཀ་བཟོ་ཁག་པོ་རེད། ཡིན་ན་གོ་བ་འདུག་ས་རེད། རྫས་སམ་ངོ་བོའི་སྒོ་ནས་དབྱེ་ན་ཟེར་བ་རེད། ངོ་བོའི་སྒོ་ནས་དབྱེ་ན་ཟེར་འདྲ་ཡིན་ན་ཨ་ནི་དགེ་སློང་གི་སྡོམ་པ་བྱས། དགེ་ཚུལ་གྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ། དེ་ནས་བསྙེན་གནས་ཀྱི་སྡོམ་པ་དང་བཞིར་ཡོད་དེ་ཟེར་བ་རེད། དེ་འདྲ་ཡང་མངོན་པ་མཛོད་ལས། སོ་སོར་ཐར་ཞེས་བྱ་རྣམ་བརྒྱད་ཟེར་དུས་སོ་སོར་ཐར་ཞེས་བཅས་མ་རེད། ཞ་ན་བ་ཞེ་ས་ཞེས། བྱ་རྣམས་དང་རྣམས་དེ་ལ་ས་ཡོད་མ་རེད། སོ་སོར་ཐར་ཞེས་བྱ་རྣམ་བརྒྱད་ཟེར། སོ་སོར་ཐར་པའི་སྡོམ་པ་ཞེས་བྱ་བ་ལ་དབྱེ་ན་དེ་ནས་རྣམ་པ་བརྒྱད་ཡོད་ཟེར་བ་རེད། རྣམ་པ་བརྒྱད་ཡོད་ཟེར་བ་རེད། ག་རེ་ཟེར་ན་རྟེན་གྱི་སྒོ་ནས་རྣམ་པ་བརྒྱད་ཡོད་ཟེར་བ་རེད། དེ་ནས་རྫས་སུ་སྟེ། མཚན་ཉིད་རིགས་གཅིག་པའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རྣམ་པ་བཞི་ཡོད་པ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་སྐབས་འདིར་རྫས་ཀྱི་སྒོ་ནས་ད་འདིར་སྐབས་འདིར་ཟེར་ན་ད་ལྟ་དེ་ངོ་བོ་རྫས་སམ་ངོ་བོའི་སྒོ་ནས་དབྱེ་ན། དེ་ནི་སོ་ཐར་གྱི་སྡོམ་པ་ལ་བཞི་ཡོད་ཞེས་བྱ་བ་ལ་སོགས་པའི་སྐབས་འདིར་ཟེར། ཞེས་བྱ་བ་ལ་སོགས་པའི་སྐབས་འདིར་ཨ་ནི་མཁས་པ་ཁ་ཅིག་འདི་རེ་ལབ་ཀྱི་འདུག་ཟེར་བ་རེད། རྫས་ཀྱི་སྒོ་ནས་དགེ་སློང་གི་སྡོམ་པ་ཡང་དོགས་པ་ཅིག་བསླངས་པ་རེད། དེ་ནས་རྫས་ཀྱི་སྒོ་ནས་དགེ་སློང་གི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་ཟེར་བ་འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། རྫས་ཀྱི་སྒོ་ནས་དགེ་སློང་གི་སྡོམ་པ་དེ་ནང་ལ་དགེ་སློང་ཕ་མའི་སྡོམ་པ་གཉིས་ཀ་ཡོད་རེད། ཡོད་ཙང་དགེ་སློང་ཕ་ཡི་སྡོམ་པ་ཡིན་པས་ཁྱབ་པ་ཡོད་མ་རེད། འདི་དགེ་སློང་གི་སྡོམ་པ་ཟེར་ཏེ་གོ་བ་དེ་དགེ་སློང་ཕ་ལ་གོ་བ་རེད། བྱས་ཙང་རྫས་ཀྱི་སྒོ་ནས་དགེ་སློང་གི་སྡོམ་པ་ཡིན་ན། དགེ་སློང་ཕའི་སྡོམ་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་འདི་དགེ་སློང་གི་སྡོམ་པ་ལབ་ན་དགེ་སློང་ཕ་ལབ་ན་གཅིག་པ་རེད། ད་དགེ་སློང་ཟེར་ན་ཕ་ལ་གོ་བ་རེད་བ། དེ་ནི་དགེ་སློང་དང་དགེ་སློང་མ་ཟེར་དུས་འདི་ཕ་ལ་གོ་ཡ་རེད། བྱས་ཁྱབ་པ་ཡོད་མ་རེད་དེ། སྐྱོན་འདུག་བསམ་པ་རེད། ཁོ་འདི་ཁ་ཤས་ཁྱབ་པ་ཁ་ཤས་ཁྱབ་པ་རེད། ཁོ་གཉིས་ཁྱབ་པ་དེ་མ་བྱུང་བ་རེད། དེ་ནས་རྫས་ཀྱི་སྒོ་ནས་ད་གཅིག་པ་གཅིག་ཡང་ན་རྫས་ཀྱི་སྒོ་ནས་དགེ་ཚུལ་གྱི་སྡོམ་པ་ཡིན་ན་དགེ་ཚུལ་གྱི་སྡོམ་པ་ཡིན་པས་ཁྱབ་ཟེར། ང་རང་ཚོ་ལ་ཁྱབ་པ་ཡོད་མ་རེད། རྫས་ཀྱི་སྒོ་ནས་དགེ་ཚུལ་གྱི་སྡོམ་པ་དེ་ལ་ནི་དགེ་ཚུལ་ཕ་མ་དགེ་སློང་མ་དང་བཅས་པ་ཡོད་རེད། དགེ་སློང་མའི་སྡོམ་པ་དེ་ན་ཡོད་རེད། དགེ་སློང་མའི་སྡོམ་པ་དེ་རྫས་ཀྱི་སྒོ་ནས་དགེ་ཚུལ་གྱི་སྡོམ་པ་རེད་དེ་དགེ་ཚུལ་གྱི་སྡོམ་པ་མ་རེད། ཨ་ནི་རྫས་ཀྱི་སྒོ་ནས་དགེ་བསྙེན་གྱི་སྡོམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་དགོས་ཏེ་ང་རང་ཚོ་ནི་ཁྱབ་ཀྱི་མ་རེད། རྫས་ཀྱི་སྒོ་ནས་དགེ་བསྙེན་གྱི་སྡོམ་པ་དེ་ལ་དགེ་བསྙེན་ཕ་མ་གཉིས་ཀའི་སྡོམ་པ་ཡོད་རེད། དེ་དགེ་བསྙེན་སྡོམ་པ་ཟེར་ན་ཕ་ཡི་སྡོམ་པ་རྐྱང་པ་རེད། ཨ་ནི་དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག། འདིའི་ཁྱབ་པ་ཡོད་མ་རེད། དགེ་སློང་གི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་ཡོད་ཆོག་གི་རེད། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་ལ་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་པ་ཡོད་མ་རེད། དགེ་བསྙེན་གྱི་སྡོམ་པ་ཡང་ཡོང་ཆོག་གི་རེད། དེ་ཁྱབ་ཟེར་གྱི་འདུག་ཟེར་བ་རེད། ཡང་དགེ་སློང་ཕའི་སྡོམ་པ་ཡིན་ན་དགེ་སློང་ཕའི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་འདི་ཁྱབ་པ་ཡོད་མ་རེད། དེ་ནི་དང་པོ་ཨ་ནི་ག་སོ་རེད། དགེ་སློང་མ་བྱས། དེ་མཚན་བསྒྱུར་ནས་ཨ་ནི་དགེ་སློང་ཕ་ཆགས་སོང་ན། དེ་འདྲའི་དགེ་སློང་ཕའི་རྒྱུད་ལ་དགེ་སློང་གི་སྡོམ་པ་བྱས་པ་རེད། འདི་དགེ་སློང་ཕའི་སྡོམ་པ་མ་རེད། དགེ་སློང་མའི་སྡོམ་པ་རེད། དེ་ཁྱབ་པ་ཡོད་མ་རེད་ཞེས་ཟེར་བ་རྣམས་མི་འཐད་དེ་ཟེར་བ་རེད། དེ་འདྲའི་གི་དོགས་པ་བྱས་པ་འདི་ཐམས་ཅད་སྡོམ་གསུམ་སྐབས་དང་པོའི་སྐབས་སུ་ཤེས་དགོས་པའི་དོན་དག་རྐྱང་རྐྱང་རེད། དམ་བཅའ་དང་པོ་ལ་ཟེར་ན། རྫས་ཀྱི་དགེ་སློང་གི་སྡོམ་པ་ཡིན་ན་དེ་ནི་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་ཅེས་པ་ལ་ཟེར་བ་རེད། ཨ་ནི་དགེ་སློང་མའི་སྡོམ་པ་ཆོས་ཅན། དགེ་སློང་གི་སྡོམ་པ་ཡིན་པ་དེར་ཐལ། རྫས་ཀྱི་དགེ་སློང་གི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ། མ་གྲུབ་ན་ཟེར་ན། རྫས་ཀྱི་དགེ་སློང་གི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་ན་ཆོས་ཅན་རང་འཇགས་རེད། ཨ་ནི་དགེ་སློང་མའི་སྡོམ་པ་དེ་ཆོས་ཅན། རྫས་ཀྱི་དགེ་སློང་སྡོམ་པ་ཡིན་པ་དེར་ཐལ། མཛོད་ནང་དང་རྫས་སུ་རྣམ་པ་བཞི་ཡིན་ནོ་ཞེས་པའི་དངོས་བསྟན་གྱི་དགེ་སློང་གི་སྡོམ་པ་ཡིན་པའི་ཕྱིར་ཏེ། དགེ་སློང་གི་སྡོམ་པ་དང་རྫས་རིགས། རྫས་མཚན་ཉིད་རིགས་གཅིག་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་དགེ་སློང་ཕ་མ་གང་རུང་གི་སྡོམ་པ་ཡིན་པའི་ཕྱིར་ཏེ། རྩོད་གཞིའི་དེ་ནི་དགེ་སློང་མའི་སྡོམ་པ་ཟེར་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ཚོ་འདི་རྒྱང་ཐང་དེ་ཧ་གོ་སོང་ན་གོ་བདེ་པོ་རེད། རྩ་བར་འདོད་ན་ཟེར། རྩ་བ་ད་དང་པོ་འགོད་དགོས་ལ། དགེ་སློང་མའི་སྡོམ་པ་ཆོས་ཅན། དགེ་སློང་གི་སྡོམ་པ་ཡིན་པ་དེར་ཐལ་ཟེར་བ་ཐལ་འགྱུར་དེ་ལ་རྩ་བར་འདོད་ཟེར་བ་འདོད་ལན་སྤྲད་པ་ཡིན་ན་དེ་ནི་ཧ་ཅང་ཐལ་གི་རེད་ཟེར། ད་དེ་ཆོས་ཅན་རང་འཇགས་རེད། དེ་ནི་དགེ་སློང་མའི་སྡོམ་པ་དེ་ཆོས་ཅན། དགེ་སློང་གི་སྡོམ་པ་མ་ཡིན་པར་ཐལ། ཁྱོད་དགེ་སློང་མའི་ག་ཟེར་ན་དགེ་སློང་གི་སྡོམ་པ་དེ། དགེ་སློང་མའི་སྡོམ་པ་དེ་རྫས་ཀྱི་སྒོ་ནས་དགེ་སློང་གི་སྡོམ་པ་ཡིན་ན་ཡང་སྤྱིར་དགེ་སློང་གི་སྡོམ་པ་མ་ཡིན་པའི་ཁྱད་པར་འཐད་པ་ཡིན་པའི་ཕྱིར་ཏེ། རྫས་སུ་ཞེས་པའི་ཚིག་ལ་རྣམ་བཅད་གོ་རྒྱུ་གཅིག་ཡོད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་། ད་དེ་ཚོ་གཞན་དག་པོ་ར་ད་གོ་བདེ་པོ་རེད། གཅིག་པ་གཅིག་རྐྱང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་སོ་སོའི་རང་སྦྱོང་བྱེད་དུས་གང་ལ་འདི་ལ་བྲིས་ཤེས་ན་འགྲིག་གི་རེད། ད་གོང་དུ་དམ་བཅའ་གཉིས་པ་ལ་རྫས་ཀྱི་དགེ་ཚུལ་གྱི་སྡོམ་པ་ཡིན་ན་དགེ་ཚུལ་གྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ། ཨ་ནི་དགེ་ཚུལ་མའི་སྡོམ་པ་དེ་ཆོས་ཅན་ལ་བཞག་ནས་འགྲོ་སྟངས་གཅིག་པ་རེད། ཨ་ནི་དགེ་ཚུལ་མའི་སྡོམ་པ་ཆོས་ཅན་དེར་ཐལ། དེའི་ཕྱིར་མ་གྲུབ་ན་དེའི་ཕྱིར་དེར་ཐལ། རྫས་སུ་རྣམ་པ་བཞི་ནི་ཞེས་པའི་དངོས་བསྟན་གྱི་དེ་ནི་དགེ་ཚུལ་མའི་དངོས་བསྟན་གྱི་དེ་ནི་དགེ་ཚུལ་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། དགེ་ཚུལ་གྱི་སྡོམ་པ་དང་རྫས་རིགས་གཅིག་པའི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་དགེ་ཚུལ་ཕ་མའི་སྡོམ་པ་གང་རུང་ཡིན་པའི་ཕྱིར་ཏེ། རྩོད་གཞི་ཡིན་པའི་ཕྱིར། རྩ་བར་འདོད་ན་འདི་དགེ་ཚུལ་མའི་སྡོམ་པ་མ་ཡིན་པར་ཐལ། དེ་རྫས་ཀྱི་སྒོ་ནས་དགེ་ཚུལ་གྱི་སྡོམ་པ་ཡིན་ན་སྤྱིར་དགེ་ཚུལ་སྡོམ་པ་མ་ཡིན་པའི་ཁྱད་པར་འཐད་པའི་ཕྱིར་ཏེ། རྫས་སུ་ཞེས་པའི་ཚིག་ལ་རྣམ་བཅད་ཅིག་ཡོད་པའི་ཕྱིར་རོ་ཟེར་འགྲོ་ཡ་རེད། ད་གཅིག་པ་གཅིག་རྐྱང་རེད། གསུམ་པ་ལ་ཟེར། གསུམ་པ་དེ་རེད་བ། ད་གསུམ་པ། རྫས་ཀྱི་སྒོ་ནས་དགེ་བསྙེན་གྱི་སྡོམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ། ཨ་ནི་དགེ་བསྙེན་མའི་སྡོམ་པས་མ་ངེས་ཤིང་ཟེར། གཅིག་པ་གཅིག་རྐྱང་རེད། སྒྲུབ་སྟངས་གཅིག་པ་རེད། ད་ལྟ་དགེ་བསྙེན་མའི་སྡོམ་པ་ཆོས་ཅན་དེར་ཐལ། དེའི་ཕྱིར་མ་གྲུབ་ན་དེ་ཆོས་ཅན་དེར་ཐལ། རྫས་སུ་རྣམ་པ་ཞེས་པའི་དངོས་བསྟན་གྱི་ཨ་ནི་དེ་ནི་ག་སོ་རེད། དགེ་བསྙེན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། དགེ་བསྙེན་གྱི་སྡོམ་པ་དང་རྫས་རིགས་གཅིག་པའི་སྡོམ་པ་ཡིན་པའི་ཕྱིར་ཏེ། དགེ་བསྙེན་ཕ་མ་གང་རུང་ཡིན་པའི་ཕྱིར་ཏེ། རྩོད་གཞི་ཡིན་པའི་ཕྱིར། རྩ་བར་འདོད་ན། དེ་ནི་དགེ་བསྙེན་གྱི་སྡོམ་པ་མ་ཡིན་པར་ཐལ། དེ་རྫས་ཀྱི་སྒོ་ནས་དགེ་བསྙེན་གྱི་སྡོམ་པ་ཡིན་ན་སྤྱིར་དགེ་བསྙེན་སྡོམ་པ་མ་ཡིན་པའི་ཁྱད་པར་འཐད་པའི་ཕྱིར། རྫས་སུ་ཞེས་པའི་ཚིག་ལ་རྣམ་བཅད་ཅིག་ཡོད་པའི་ཕྱིར་ཟེར་འགྲོ་ཡ་རེད། ཨ་ནི་སྒྲུབ་ཚུལ་རིགས་འགྲེ་སྒྲུབ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་ད་དེ་རེད། མདོར་ན་ཡོང་གི་འདུག་བ། དེ་རེད། ད་དམ་བཅའ་བཞི་པ་ལ་ཟེར། དམ་བཅའ་བཞི་པ་ག་རེ། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། དེ་རེད། འདི་ལ་ཚིག་གསུམ་རིམ་ཅན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་ཆོས་ཅན་ཟེར་བ་རེད། ད་ཚིག་གསུམ་ཟེར་ཀྱང་ཚིག་ལ་ས་བཅད་སོང་། ཚིག་གསུམ། བསླབ་ཚིག་གསུམ་ཟེར་བ་རེད། བསླབ་ཚིག་གསུམ་ཟེར་བ་རེད། ད་དང་པོར་དེ་ནས་དགེ་བསྙེན་གྱི་སྡོམ་པ་བླངས། དེ་ནས་དགེ་ཚུལ་གྱི་སྡོམ་པ་བླངས། དེ་ནས་ད་དགེ་སློང་གི་སྡོམ་པ་བླངས་པ་ཡིན་ན་ཚིག་གསུམ་རིམ་ཅན་དུ་བླངས་པ་རེད། རིམ་པ་བཞིན་དུ་བླངས་པ་རེད། ད་བསླབ་ཚིག་གསུམ་པོ་དགེ་བསྙེན་དགེ་ཚུལ་དགེ་སློང་དེ་བསླབ་ཚིག་གསུམ་པོ་རིམ་པ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་ཆོས་ཅན། དེར་ཐལ། དགེ་སློང་གི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་པ་དེའི་ཕྱིར། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་ན་ད་གྲུབ་དགོས་པ་ཆོས་ཅན་རང་འཇགས་རེད། ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་སྡོམ་པ་ཆོས་ཅན། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་པ་དེར་ཐལ། རྩོད་གཞི། རྩོད་གཞི་འདི་རེད་བ། རྩོད་གཞི། དེ་ནས་ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་སྤང་བྱ་ལྔ་སྤང་བའི་སྒོ་ནས་བཞག་པའི་སྡོམ་པ་གང་ཞིག་རྟེན་སྐྱེས་པ་ལ་ཡོད་པ་དེ་ཡིན་པའི་ཕྱིར་ཟེར་བ། རྟགས་མ་གྲུབ་ན་རྟགས་མ་གྲུབ་ཟེར་ད་ལྟའི་རྩོད་གཞི་ཡིན་པའི་ཕྱིར་རྟགས་མ་གྲུབ་ཟེར་ན་དེ་སྒྲུབ་དགོས་པ་རེད། དེ་ཡིན་པར་ཐལ་ཟེར་དེ་ཟེར་དུས་ད་ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར་ན་ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་སྤང་བྱ་ལྔ་སྤང་བའི་སྒོ་ནས་བཞག་པའི་སྡོམ་པ་གང་ཞིག་རྟེན་སྐྱེས་པ་ལ་ཡོད་པ་དེ་ཡིན་པར་ཐལ་ཟེར་བ་རེད། ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་སྤང་བྱ་ལྔ་སྤང་བའི་སྒོ་ནས་བཞག་པའི་སྡོམ་པ་གང་ཞིག་རྟེན་སྐྱེས་པ་ལ་ཡོད་པ། རྟེན་སྐྱེས་པ་ལ་ཡོད་པ་དེ་ཡོད་པའི་ཕྱིར་ཏེ། དེ་ཡོད་པའི་ཕྱིར་ཏེ། ཚིག་གསུམ་རིམ་བཞིན་དུ་བླངས་པ་ཟེར་དུས་དང་པོར་དགེ་བསྙེན་གྱི་སྡོམ་པ། དེ་ནས་དགེ་ཚུལ་གྱི་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ་ལྟ་བུ་ཚིག་གསུམ་རིམ་བཞིན་བླངས་པ་དེ་ཡོད་པའི་ཕྱིར་ཏེ། དེ་ནས་དགེ་བསྙེན་ཉིད་དང་ཞེས་སོགས་གསུངས་པའི་ཕྱིར། དགེ་བསྙེན་ཉིད་དང་ཞེས་སོགས་ཨ་ནི་གསུངས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་གོང་དུ་ཚིག་གསུམ་རིམ་བཞིན་དུ་དགེ་སློང་གི་རྒྱུད་ཀྱི་སྡོམ་པ་དེ། ཚིག་གསུམ་རིམ་བཞིན་དུ་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་དེ་ཆོས་ཅན། དགེ་སློང་གི་སྡོམ་པ་ཡིན་པས་ཁྱབ་པར་ཐལ་ཟེར་རྩ་བར་འདོད་ཟེར་ན་སླ། དེ་སྒྲུབ་ལས་སླ་པོ་ཞེ་དྲག་རེད་ཟེར་བ་རེད། དེ་ག་རེ་སྒྲུབ་ཟེར་ན་ཨ་ནི་སླ། འདོད་ཟེར་བ་ཡིན་ན་དེ་ནི་ཚིག་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་ཆོས་ཅན། དགེ་སློང་གི་སྡོམ་པ་མ་ཡིན་པར་ཐལ། སྤང་བྱ་ཐམས་ཅད་སྤོང་བའི་སྒོ་ནས་བཞག་པའི་སྡོམ་པ་གང་ཞིག་རྟེན་སྐྱེས་པ་ལ་ཡོད་མཁན་དེ་མ་ཡིན་པའི་ཕྱིར་ཏེ། ཡོད་པའི་མ་ཡིན་པའི་ཕྱིར་ཏེ་ཟེར་བ་རེད། འདུག་སྒྲུབ་ཡས་རེད། ཨ་ནི་དམ་བཅའ་ལྔ་པ་ལ་དམ་བཅའ་ལྔ་པ་དེ་དེ་རེད་བ། ད་གིན་དགེ་སློང་ཕའི་སྡོམ་པ་ཡིན་ན་དགེ་སློང་ཕའི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་དེ་ཆགས་རེད། དགེ་སློང་ཕའི་སྡོམ་པ་ཡིན་ན་དགེ་སློང་ཕའི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ཡིན་ན་ཟེར་བ་རེད། དེ་ཁྱབ་པ་ཡོང་ད་དེ་ནི་ཡིན་ན་འོ་ན་དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བའི་ཟེར་འདི་དང་པོ་དགེ་སློང་ཕ་ཆགས། དེ་ནས་དགེ་སློང་མ་ཆགས་སོང་བ་རེད། སྔས་མ་སྔས་མ་དཔེ་མང་པོ་ཡོད་ས་རེད། དེ་ནས་ཡིན་ན་ཡང་དེང་སང་ཏོག་ཙམ་ཉུང་དུ་ཕྱིན་པ་ཡིན་ས་རེད། དེ་ནས་དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བའི་དགེ་སློང་མའི་རྒྱུད་ཀྱི་དགེ་སློང་ཕའི་སྡོམ་པ་དེ་ཆོས་ཅན་ཟེར་བ་ཆོས་ཅན། དེར་ཐལ་ཟེར། ད་དེར་ཐལ་ཟེར་ན་དགེ་སློང་ཕའི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་དགེ་སློང་གི་སྡོམ་པ་ཡིན་པ་དེའི་ཕྱིར། དགེ་སློང་གི་སྡོམ་པ་ཡིན་པར་རྟགས་མ་གྲུབ་ཟེར་ན། དེ་དེ་ཡིན་པར་ཐལ་ཟེར་ན་ཆོས་ཅན་ནི་རང་འཇགས་རེད། དགེ་སློང་ཕ་དགེ་སློང་མར་གྱུར་པའི་དགེ་སློང་མའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཆོས་ཅན། དེ་མ་ཡིན་པར་ཐལ་ཟེར། དེ་ཡིན་པར་ཐལ། དེ་ཡིན་པར་ཐལ་ཟེར་ན་དགེ་སློང་གི་སྡོམ་པ་དེ་ཡིན་པར་ཐལ། དེ་ནི་དགེ་སློང་གི་སྡོམ་པ་དེ་ཡིན་པར་ཐལ། དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བའི་དགེ་སློང་མའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཡོད་པ་ཡིན་པའི་ཕྱིར་ཏེ། དགེ་སློང་ཕ་དགེ་སློང་མ་མཚན་བསྒྱུར་བ་ན་མཚན་ཟེར་ན་མ་ཆད་སོང་བ་རེད། དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བ་ན། མཚན་བསྒྱུར་བ་ན། རྟེན་སྔོན་དགེ་སློང་ལས་ད་དགེ་སློང་མ་ཞེས་མིང་འཕོ་སོང་བ་རེད་ཟེར་བ་རེད། མིང་འཕོ་བ་རེད། མིང་བརྗེ་བོ་ལོག་པ་རེད། སྔོན་དགེ་སློང་རེད་དེ་ད་དགེ་སློང་མ་ཞེས་ཆགས་སོང་བ་མ་གཏོགས་པའི་སྡོམ་པ་མི་འཕོ་བའི་ཕྱིར་ཟེར་ན། དགེ་སློང་གི་སྡོམ་པ་དེ་འཕོ་གི་མ་རེད། བརྗེ་བོ་ལོག་གི་མ་རེད་ཟེར་བ་རེད། དགེ་སློང་གི་སྡོམ་པ་མི་འཕོ་བའི་ཁྱད་པར་འཐད་པ་ཡིན་པའི་ཕྱིར་ཏེ། མཚན་ལས་མིང་ནི་འཕོ་བའི་ཕྱིར་ཟེར་ན་མཛོད་ན་རེད། ཨ་ནི་མཚན་ལས་ཟེར་ན་ད། མཚན་ལས་མཚན་བསྒྱུར་སོང་ན་མཚན་བསྒྱུར་བ་ལས་སྡོམ་པ་མི་འཕོ་བར་མིང་འཕོ་འགྲོ་གི་རེད། སྔོན་མ་དགེ་སློང་ཟེར་བ་ད་དགེ་སློང་མ་ཟེར་གི་རེད་ཟེར་བ་ཡིན་ཟེར་བའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་ད་ཆོས་ཅན་དེ་རེད། ད་དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བའི་དགེ་སློང་མའི་རྒྱུད་ཀྱི་དགེ་སློང་གི་དགེ་སློང་ཕའི་སྡོམ་པ་ཆོས་ཅན། ཨ་ནི་དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་པ་དེར་ཐལ་ཟེར་བ་རྩ་བར་ཐལ་འགྱུར་ཚད་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཡོད་མ་རེད། དེ་ཆོས་ཅན། ཆོས་ཅན་རང་འཇགས་རེད། དགེ་སློང་ཕ་དགེ་སློང་མར་མཚན་བསྒྱུར་བའི་དགེ་སློང་མའི་རྒྱུད་ཀྱི་དགེ་སློང་ཕའི་སྡོམ་པ་དེ་ཆོས་ཅན། དགེ་སློང་གི་རྒྱུད་ཀྱི་སྡོམ་པ་དེ་མ་ཡིན་པར་ཐལ། ཁྱོད་དགེ་སློང་མའི་རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། དགེ་སློང་མ་དེའི་རྒྱུད་ཀྱི་དགེ་སློང་ཕའི་སྡོམ་པ་ཡིན་པས། ཡང་འདི་ལ་དགེ་སློང་དེའི་རྒྱུད་ཀྱི་དགེ་སློང་མའི་སྡོམ་པ་མ་དགེ་སློང་ཕའི་རེད། དེ་ནས་དགེ་སློང་མ་དེའི་རྒྱུད་ཀྱི་དགེ་སློང་ཕའི་སྡོམ་པ་ཡིན་པའི་ཕྱིར་ཟེར་ན། མ་འགྲོ་མའི་མ་འ་གི་གུ་ཡི་མ་དག་པ་རེད། དགེ་སློང་ཕ་འ་གི་གུ་ཡི་དགེ་སློང་ཕའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ད་ ད་དེ་རེད་དོ། དེས་མཚོན་ནས་ད་དགེ་སློང་ཕ་དགེ་སློང་མ་མཚན་གྱུར་པའི་དགེ་སློང་གི་རྒྱུད་ཀྱི་དགེ་སློང་ཕའི་སྡོམ་པ་དེས་མཚོན་ནས་དེ་གཅིག་པ་གཅིག་རྐྱང་རེད། དགེ་སློང་ཕ་གི་རྒྱུད་ཀྱི་དགེ་སློང་མའི་སྡོམ་པ་དེ་འདྲ་ཡོད་རེད། སྡོམ་པ་དེ་འདྲ་ཡང་སྡོམ་པ་ཡོད་པར་ཡང་། སྡོམ་པ་ཡོད་པར་ཡང་སྡོམ་པ་ཡང་སྡོམ་པ་ཡོད་སྲིད་ཀྱི་རེད། དེ་ལ་ཡང་གོང་དུ་བཤད་པ་ནང་བཞིན་ཤེས་དགོས་རེད་ཟེར་བ་རེད། ད་ཡང་སྔས་མ་དེ་ནས་དགེ་སློང་མ་བྱས། དེ་ད་ལྟ་དགེ་སློང་ཕ་ཆགས་སོང་ན་ཟེར་བ་རེད། ད་དགེ་སློང་ཕ་ཆགས་ས་གསར་པ་དེའི་རྒྱུད་ལ་དགེ་སློང་མའི་སྡོམ་པ་ཡོད་རེད། ཁོ་ལ་དགེ་སློང་གི་སྡོམ་པ་ཡོད་མ་རེད་དེ། ཡོད་མ་རེད་དེ། ཡིན་ན་ཡང་མིང་འཕོ་སོང་མ་རེད། དོན་དགེ་སློང་གི་སྡོམ་པ་རང་ཆགས་བསྡད་ཡོད། དགེ་སློང་མའི་སྡོམ་པ་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་ཤེས་པར་བྱེད་དགོས་རེད་ཟེར་བ་རེད། ཡང་ཁ་ཅིག་སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་བཅས་པའི་དངོས་བསྟན་གྱི་ཉན། ད་འདི་དོགས་པ་གཞན་དག་ཅིག་ལ་སྡོམ་གསུམ་བརྩེགས་རེད། ཡང་སོ་སོ་ཐར་པའི་སྡོམ་པ་ལ་སྡེ་སྣོད་ཀྱི་སྒོ་ནས་དབྱེ་བ་ཡིན་ན། ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་དང་ཐེག་པ་ཆེན་པོའི་སོ་སོ་ཐར་པ་དེ་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་མཁན་དེ་འདྲ་འདུག། ཉན་ཐོས་རྣམས་ཀྱི་ལུགས་ལ་སྐྱབས་འགྲོ་སྟེ་དགེ་བསྙེན་གྱི་སྡོམ་པ་ནས་དགེ་སློང་གི་སྡོམ་པའི་བར་སོ་ཐར་རིགས་མཐུན་ཇི་སྲིད་འཚོའི་བར་དུ་ལེན་པ་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་རེད། བྱས་ཙང་འདིར་ཁ་ཅིག་སོ་སོ་ཐར་པའི་སྡོམ་པ་ལ། ཉན་ཐོས་ཐེག་ཆེན་ལུགས་གཉིས་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། ད་འདི་མ་ཁྱབ་པ་རེད། རང་ལུགས་འོག་ལ་ཆོས་ཅན་དེ་སྟེང་ན་ཧ་གོ་རེད། ཡང་སྡོམ་གསུམ་ནང་ནས་སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཟེར་ན། སོ་ཐར་གཟུགས་ཅན་དང་གཟུགས་ཅན་དུ་གྱུར་པའི་སྡོམ་པ་ལ་ཁྱད་པར་ཡོད་རེད། དེར་སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་དངོས་བསྟན་གྱི་གཟུགས་ཅན་ཟེར་ན། དངོས་བསྟན་གྱི་གཟུགས་ཅན་ཡིན་ན་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་གྱི་སྡོམ་པ་ཡིན་ན་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པ་རང་ལུགས་ལ་ཁྱབ་པ་ཡོད་མ་རེད། ཁྱད་པར་ཡོད། གཟུགས་ཅན་དུ་གྱུར་པ་ཟེར་ན་གཟུགས་ཡིན་པའི་སྡོམ་པ་ཟེར་བ་རེད། གཟུགས་ཅན་དང་གཟུགས་ཅན་དུ་གྱུར་པའི་གཉིས་ལ་མ་འདྲ་བ་རེད། གཟུགས་ཅན་དུ་གྱུར་པའི་སྡོམ་པ་ཟེར་ན་གཟུགས་ཡིན་པའི་སྡོམ་པ་རེད། ག་རེ་ཟེར་ན། ཐེག་ཆེན་སོ་ཐར་དེ། དཔེར་ན་སོ་སོ་ཐར་པའི་སྡོམ་པ་དེ། སོ་སོ་ཐར་པའི་སྡོམ་པ་དེ་སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་རེད་དེ། གཟུགས་ཡིན་པའི་སྡོམ་པ་མ་རེད་ཟེར་རྒྱུ་རེད། བྱས་ཙང་འདི་རེད་བ། ཁ་ཤས་ལབ་ཀྱི་སྡོམ་པ་གཟུགས་ཅན་ཡིན་པའི་དངོས་བསྟན་གྱི་གཟུགས་ཅན་ཡིན་ན་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་ལབ་ཀྱི་འདུག་ཟེར་བ། ཡང་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་སྡོམ་གསུམ་རེད། བྱེ་བྲག་སྨྲ་བའི་ལུགས་ལ་རིགས་མཐུན་མ་ཟད་བསྙེན་གནས་ཀྱང་ལེན་ཡུལ་དགེ་སློང་ལས་ལེན་དགོས་ཞེས་པའི་དངོས་བསྟན་གྱི་དེར་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཟེར་ན། བྱེ་བྲག་སྨྲ་བའི་ལུགས་ལ་རིགས་མཐུན་དགེ་སློང་ལ་ལེན་དགོས་པ་མ་ཟད་བསྙེན་གནས་ཀྱི་སྡོམ་པ་ཡང་ལེན་ཡུལ་དགེ་སློང་ལ་ལེན་དགོས་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ནི་མི་འཐད་དེ་ཟེར་བ་རེད། ཨ་ནི་དམ་བཅའ་དང་པོ་རེད། དམ་བཅའ་དང་པོ་ག་རེ། དམ་བཅའ་དང་པོ། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་ཉན་ཐོས་ཀྱི་ནི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ད་ཆོས་ཅན་འདི་མ་བྱུང་བ་རེད། ཞེས་པ་དེ་བར་བསྙེན་གནས་ཡན་ལག་ཚང་བ་ནི་ནང་པར་ཞེན་ལ་གནོད་པར་ཞེས་པའི་བསྙེན་གནས་ཡན་ལག་ཚང་བ་ནི་ཟེར་རེད། དེ་རེད་བ་ཁ་སོ་རེད། འདིར་སྨྲ་བར་སྡུག་མེད་འདས་པ་ཡི། མི་རྒྱན་རྣམས་ནི་ནང་པར་དུ། བསྙེན་གནས་ཡན་ལག་ཚང་བ་ནི། ནང་པར་ཞེན་ལས་ནོད་པར་བྱ། ཟེར་འདི་དུས་ན། བསྙེན་གནས་ཀྱི་ཡན་ལག་བརྒྱད་ཚང་བའི་སྡོམ་པ་དེ་ནང་པར་དེ་སང་ཉིན་ཉི་མ་མ་ཤར་གྱི་བར་དུ། གཞན་ལེན་ཡུལ་དགེ་སློང་ལྟ་བུ་ལ་ནོད་པར་བྱ། ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་དེ་ཆོས་ཅན་ཟེར། ད་འདི་མ་བྱུང་བ་རེད། ད་འདི་ཆོས་ཅན་དེ་ཁྱབ་པ་ཐོར་ཡ་འདི་རེད། ཨ་ནི་བསྙེན་གནས་ཡན་ལག་ཚང་བ་ནི་ནང་པར་ཞེན་ལ་གནོད་པར་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་དེ་ཆོས་ཅན་ཟེར། དེར་ཐལ་ཟེར་ན། དེར་ཐལ་ཟེར་དུས་དེ་རེད། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར་ཏེ། སོ་སོ་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་གཉིས་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་མ་གྲུབ་ན་ཟེར་དུས་ཆོས་ཅན་ཏེ། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་ཉིད་ཡོད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པས་རྟགས་མ་གྲུབ་ཟེར་བ་དེ་རྟགས་གྲུབ་དགོས། ཆོས་ཅན་ད་ལྟ་རང་འཇགས་རེད། ཨ་ནི་བསྙེན་གནས་ཡན་ལག་ཚང་བ་ནི་ནང་པར་གཞན་ལ་གནོད་པར་བཞེད་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཆོས་ཅན། དེར་ཐལ་ཟེར། དེར་ཐལ་ཟེར་དུས་ཨ་ནི་སོ་སོར་ཐར་པའི་འདི་རུ་དེར། དེར་ཐལ་ཟེར་དུས་དེ་ག་སོང་འདི་རུ། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་ཉིད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པ་དེར་ཐལ། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་ཉིད་ཅེས་པ་གཞུང་དེའི་དངོས་བསྟན་གྱི་ཉན་ཐོས་ཀྱི་སོ་སོར་ཐར་པ་རིགས་ཀྱི་གང་རུང་ཡིན་པའི་ཕྱིར་ཏེ། སོ་སོར་ཐར་པའི་སྡོམ་པ་ལ་ཉན་ཐོས་ཐེག་ཆེན་ལུགས་ཉིད་ཅེས་པ་དེའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་སྡོམ་གསུམ་ལས་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ཟེར་ན། བྱེ་བྲག་སྨྲ་བའི་ལུགས་ལ་རིགས་བདུན་མ་ཟད་བསྙེན་གནས་ཀྱང་དགེ་སློང་ལས་ལེན་དགོས་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སོ་སོར་ཐར་པའི་སྡོམ་པ་ཡིན་པའི་ཕྱིར་ཏེ། བསྟན་བཅོས་མངོན་པ་མཛོད་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྩོད་གཞི་གོང་དུ་སྨོས་ཟིན་པ་ད་ག་རང་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ལན་སྤྲད་ན་སྐྱོན་ག་རེ་ཡོད་རེད་ཟེར། རྩ་བར་འདོད། ད་སྐྱོན་འདི་རེད། ད་ཁྱབ་པ་དེར་ཐོ་རེ་རྩ་བ་ར་དེ་རྩ་བར་འདོད་ན་ཟེར་དུས། རྩ་བར་འདོད་ན་ཟེར་དུས་དེ་འདི་རེད་པ། ག་སོ་རེད། ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་པར་ཐལ་ཟེར་བ་ལ་རྩ་བར་འདོད་ཟེར་བ་ཡིན་ན། ཨ་ནི་ད་འགྲིག་ཡོད་མ་རེད་ཟེར། ད་དེ་ཆོས་ཅན་ཟེར་ན་ཆོས་ཅན་རང་འཇགས་རེད། ཆོས་ཅན་རང་འཇགས་བཞག་ནས། དེ་ནས་དེ་ཆོས་ཅན་ཟེར་དུས་ད་ག་སོ་རེད། བསྙེན་གནས་ཡན་ལག་ཚང་བ་ནས་ནང་པར་གཞན་ལ་གནོད་པར་བཞེད་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་དེ་ཆོས་ཅན། དེ་ནས་ཇི་སྲིད་འཚོའི་བར་དུ་ཡིན་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པས་ཁྱབ་པར་ཐལ། འདོད་པའི་ཕྱིར། རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ། ད་ཇི་སྲིད་འཚོའི་བར་དུ་ཡིན་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་གོང་དུ་བཤད་ཟིན་པ་རིང་པོ་དེ་ཨ་ནི་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་ཡིན་པར་ཐལ་འགྲོ་གི་རེད་ཟེར་བ་རེད། ཐལ་འགྲོ་གི་རེད་ཟེར་བ་རེད། དེ་འདོད་མི་ནུས་ཏེ། དེ་ནི་ཆོས་ཅན་དེ་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་ཡིན་པར་འདོད་ལན་སྤྲད་མི་ནུས་ཏེ། ཨ་ནི་དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཇི་སྲིད་འཚོ་དང་ཉིན་ཞག་དང་དགེ་སློང་སྡོམ་པ་ཡང་དག་བླང་བར་བཞེད་པའི་དངོས་བསྟན་གྱི་ཉིན་ཞག་གི་མཐའ་ཅན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། བསྟན་བཅོས་མངོན་པ་མཛོད་ཀྱི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན། རྩོད་གཞི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་རིམ་པ་བཞིན་དུ་བསྒྲིགས་ཤེས་པ་ཡིན་ན་གོ་མ་བདེ་བ་གང་ཡང་ཡོད་མ་དེ་ཚོ་འགྲོ་ཡ་རེད། ཨ་ནི་དམ་བཅའ་གཉིས་པ་ལ། དམ་བཅའ་གཉིས་པ་འདི་རེད་བ། དམ་བཅའ་གཉིས་པ་དེ་རེད། སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་ཡིན་ན་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། ཨ་ནི་ཆོས་ཅན་འདི་རེད། ཆོས་ཅན་འདི་མ་བྱུང་བར་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ལྟོས་པའི་ཉན་ཐོས་ཕའི་སོ་སོར་ཐར་པའི་སྡོམ་པ་ཆོས་ཅན་ནི་ཟེར་བ་རེད། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལས་ཐོབ་པའི་ཉན་ཐོས་དགེ་སློང་གི་དེ་ནི་ཕའི་སོ་སོར་ཐར་པའི་སྡོམ་པ་ཆོས་ཅན། དེར་ཐལ། གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ་ཟེར་བ་རེད། ད་གཟུགས་ཅན་དུ་གྱུར་པ་དང་གཟུགས་ཡིན་པ་སོགས་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར། སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་ཡིན་པ་དེའི་ཕྱིར། རྟགས་མ་གྲུབ་ཟེར་ན་སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་སྡོམ་གཟུགས་ཅན་ཡིན་པ་རྟགས་མ་གྲུབ་ཟེར་ན་དེ་ཆོས་ཅན་རང་འཇགས་རེད། རང་འཇགས་བཞག་ན་ཆོས་ཅན། ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལས་ཐོབ་པའི་ཉན་ཐོས་ཀྱི་ཕའི་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། ཨ་ནི་དེར་ཐལ་ཟེར་དུས། སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་ཡིན་པ་དེར་ཐལ། སྡོམ་པ་གཟུགས་ཅན་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཉན་ཐོས་སྡོམ་པ་རྣམ་རིག་སྡོམ་གསུམ་ཚིག་རེད། ཉན་ཐོས་སྡོམ་པ་རྣམ་རིག་མིན་ཞེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་ཉན་ཐོས་ཐེག་ཆེན་ལུགས་ཉིད་ཞེས་པའི་ཚིག་ཟུར་གྱི་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་སྡོམ་པ་ཡིན་པའི་ཕྱིར་རྩོད་གཞི་ཡིན་པའི་ཕྱིར་ཟེར་བ་རེད། འདི་རེད། ད་འདི་བྱས་པ་རེད། ད་རྩ་བར་འདོད་ན་དང་རྩ་བར་འདོད་ད་གོང་དེ་རེད། རྩ་བར་འདོད་ན་ཟེར་དེ་རེད་བ། དེ་ནས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་ཉན་ཐོས་ཀྱི་དགེ་སློང་ཕའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། སྡོམ་པ་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་དངོས་བསྟན་གྱི་གཟུགས་ཅན་ཡིན་པའི་ཕྱིར་ཞེས་པའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན། ཨེ་ནི་འདོད་ལན་སྤྲད་ཐུབ་ཐབས་ཡོད་མ་རེད་ཟེར། ད་དེ་ཆོས་ཅན། ཆོས་ཅན་རང་འཇགས་རེད་བ། དེ་ནས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་ཉན་ཐོས་ ཉན་ཐོས་དགེ་སློང་ཕའི་སོ་ཐར་སྡོམ་པ་ཆོས་ཅན། འོ་ན་ཁྱོད་གཟུགས་ཅན་ཡིན་པར་ཐལ། གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པར་འདོད་པའི་ཕྱིར་ཟེར་བ། ད་འདི་གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པར་ཁས་བླངས་ན་གཟུགས་ཅན་ཡིན་པས་ཁྱབ་རེད། གཟུགས་ཅན་ཡིན་པར་ཁས་བླངས་ན་གཟུགས་ཡིན། གཟུགས་ནི་བེམ་པོ་བས་ཁྱབ་འགྲོ་གི་ཡོད་ཟེར་བ་དང་། གཟུགས་ཅན་ཡིན་པར་ཐལ། འདོད་པའི་གཟུགས་ཅན་ཡིན་པར་ཐལ། གཟུགས་ཅན་དུ་གྱུར་པའི་སྡོམ་པ་ཡིན་པར་འདོད་པའི་ཕྱིར། འདོད་ན་ཟེར། གཟུགས་ཅན་ཡིན་པར་འདོད་ན། ད་དེ་ཆོས་ཅན། ཆོས་ཅན་རང་འཇགས་རེད། དེ་ནས་ཉན་ཐོས་ལུགས་ཀྱི་ད་ལྟར་གྱི་ཆོ་ག་ལ་ཐོབ་པའི་ཉན་ཐོས་དགེ་སློང་ཕའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། འོ་ད་ཁྱོད་བེམ་པོ་ཡིན་པར་ཐལ། ཨ་ནི་གཟུགས་ཅན་ཡིན་པར་འདོད་པའི་ཕྱིར་ཟེར་རེད། འདོད་མི་ནུས་ཏེ། གཟུགས་བེམ་པོ་ཡིན་པར་ཐལ། འདོད་ལན་སྤྲད་མ་ནུས་ཏེ། ཆོས་ཅན་དེ་ཤེས་པ་ཡིན་པའི་ཕྱིར་ཏེ། སྡོམ་པ་ཡིན་པའི་ཕྱིར་ཟེར། སྡོམ་པ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་ཡིན་ཏེ། སྡོམ་གསུམ་ཁ་སྐོང་ལས། བྱེ་སྨྲས་སྡོམ་པ་གཟུགས་ཅན་དུ་འདོད་པ་དེ་མདོ་སྡེ་པའི་མཁས་པ་རྣམས་ཀྱིས་བཀག་ན། དབུ་མ་དང་སེམས་ཙམ་གཞུང་བཟང་པོ་དེ་རྣམས་དང་ཟབ་མོའི་རྒྱུད་འགྲེལ་རྣམས་སུ་སྡོམ་པ་གཟུགས་ཅན་ཡིན་པ་བཀག་པ་ཡིན་པ་ལ་སྨོས་ཤེས་དགོས་སྐོར་ཡོད་མ་རེད་ཟེར་བ་རེད། ད་འདིར་བ། སྡོམ་པ་གཟུགས་ཅན་ཡིན་པ། སྡོམ་པ་བེམ་པོ་ཡིན་པ་དེ། དེ་ཁ་སོར་བྱེ་བྲག་སྨྲ་བའི་ལུགས་ལ་སྡོམ་པ་བེམ་པོ་ཡིན་པ་དེ་མདོ་སྡེ་པའི་མཁས་པས་བཀག་པ་ཡིན་ན། དབུ་མ་པ་དང་སེམས་ཙམ་པ་དང་ཟབ་མོའི་རྒྱུད་སྡེ་རྣམས་བཀག་པ་རེད། ཤེས་དགོས་སྐོར་ཞེས་གསུངས་པའི་སྐབས་སུ་ཨ་ནི་ཁ་སོ་རེད། སྡོམ་པ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་བསྟན་པ་རེད་ཟེར་བ་རེད། ཨ་ནི་དམ་བཅའ་གསུམ་པ་རེད། དམ་བཅའ་གསུམ་པ་དེར་བ། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་བས་ཁྱབ་ཟེར་བ་དེ་ལ་ཟེར་བ་རེད་དེ། ཆོས་ཅན་དེ་རེད། དེ་ཆོས་ཅན་དེ་གི་སྟེང་ནས་དེ་མ་འགྲིག་པ་ཧ་གོ་ཡོད། ཉན་ཐོས་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཆོས་ཅན། ཨ་ནི་དེར་ཐལ། དེར་ཐལ་ཟེར་དུས་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་དེའི་ཕྱིར་ཟེར། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ། དེའི་ཕྱིར། དེའི་ཕྱིར། མ་གྲུབ་ན་ཟེར། མ་གྲུབ་ན། དེ་ནི་མ་གྲུབ་ན་ཟེར་ཏེ། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། རྟགས་མ་གྲུབ་ཟེར་བ་ཡིན་ན་བྱེད་པར་རྟགས་མ་ཨ་ནི་སྒྲུབ་དགོས་རེད། ཆོས་ཅན་དེ་རང་འཇགས་བཞག་ནས། ཆོས་ཅན་རང་འཇགས་བཞག་ནས། དེ་ནས་འདིར་བ་ག་སོ་ཆོས་ཅན། ཉན་ཐོས་མདོ་སྡེའི་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་སོ་ཐར་སྡོམ་པ་དེ་ཆོས་ཅན། ད་དེར་ཐལ་ཟེར་དུས། དེ་ནས་ག་སོ་དེར་ཐལ་ཟེར་དུས་དེར་བ་ག་སོ་རེད། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་དེར་ཐལ་ཟེར་དུས། དེ་ནས་ག་སོ་རེད། དང་པོ་དེ་དེར་ཐལ་ཟེར་ཏེ། འདིར་བ་ཁ་སོ། རྟགས་མ་གྲུབ་ཟེར་བས་རྟགས་མ་གྲུབ་ཟེར། དང་པོ་རྟགས་མ་གྲུབ་ལ་དང་པོ་དེ་རེད། ཉན་ཐོས་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་སོ་སོ་ཐར་པ། སོ་སོ་ཐར་སྡོམ་པ་ཆོས་ཅན། ཆོས་ཅན་རེད། དེར་ཐལ་ཟེར། ད་དེར་ཐལ་ཟེར་ཏེ། དེ་ནས་དེར་ཐལ་ཟེར་ཏེ། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་ཡིན་ན། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི། མ་རེད། ད་འདི་ག་སོ། དེར་ཐལ་ཟེར་དུས་དེ་རུ་ཁ་སང་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་སོ་ཐར་པ་སྡོམ་པ་ཡིན་པ་དེར་ཐལ་ཟེར། ཉན་ཐོས་ལུགས་ཀྱི། ད་དང་པོ་དེ་ཆོས་ཅན་དེ་རང་འཇགས་བཞག་དེ་ནས་དེར་ཐལ་ཟེར་དུས་དེ་ནས་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ་ཟེར། དེའི་ཕྱིར་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་ཡིན་པ་དེའི་ཕྱིར། ད་འདི་འཁྲུག་འགྲོ་རྒྱུ་ནི་དེ་འཁྲུག་འགྲོ་བ་དེ་འཁྲུག་ཡོང་འདུག་ད་ཡང་དམ་བཅའ་གསུམ་པ་ལ་ཟེར། རང་འཇགས་བྱས་ནས་དམ་བཅའ་གསུམ་པ་ལ་ཟེར་དུས། དམ་བཅའ་གསུམ་པ་འདི་རེད་བ། ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་ན། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་བ་ལ་ཟེར་བ་རེད། ཨ་ནི་ཆོས་ཅན་དེ་གི་མ་འགྲིག་པ་ཧ་གོ། ཉན་ཐོས་མདོ་སྡེ་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་བསྙེན་གནས་སོ་ཐར་གྱི་སྡོམ་པ་ཆོས་ཅན། ཨ་ནི་དེར་ཐལ། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། དེར་ཐལ། དེའི་ཕྱིར་ཟེར་ན་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་ཡིན་པ་དེའི་ཕྱིར་ཟེར་བ་རེད། ད་ཉན་ཐོས་ལུགས་ཀྱི་སོ་ཐར་གྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་ཆོས་ཅན་དེ་རང་འཇགས་བཞག་ནས། དེ་ནས་ཉན་ཐོས་མདོ་སྡེ་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་བསྙེན་གནས་སོ་ཐར་སྡོམ་པ་ཆོས་ཅན། དེ་ནས་ཆོས་ཅན། དེ་ནས་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་ཡིན་པ་དེར་ཐལ། ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་སོ་ཐར་སྡོམ་པ་ཡིན། སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། ཁྱོད་རྩོད་གཞིའི་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། མ་གྲུབ་ན་ཟེར་ཏེ། ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་སོ་ཐར་གྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་ན། ཨ་ནི་སྒྲུབ་དགོས་རེད་ཟེར་ན་ཆོས་ཅན་རང་ཆགས་རེད་ཟེར་དུས། ཉན་ཐོས་མདོ་སྡེའི་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་བསྙེན་གནས་སོ་ཐར་སྡོམ་པ་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར་དུས། དེ་ནི་ཉན་ཐོས་མདོ་སྡེའི་ལུགས་ཀྱི་བསྙེན་གནས་སོ་ཐར་གྱི་སྡོམ་པ་ཡིན་པ་དེར་ཐལ། དེ་ནི་ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་སོ་སོར་ཐར་པའི་སྡོམ་པ་དེ་ཡོད། སོ་ཐར་སྡོམ་པ་དེ་ཡོད་པ་ཡིན་པའི་ཕྱིར་ཏེ། ཨ་ནི་ཆོས་མངོན་པ་མཛོད་ལ་འདི་གསུངས་འདུག་ཟེར་བ། ཆོས་མངོན་པ་མཛོད་རང་འགྲེལ་ལ་གསུངས་པ་རེད། ཡང་ཉིན་ཞག་གི་འོག་ཞག་ལྔའམ་10་ལ་སོགས་པ་སྐྱེ་བར་ཡོད་དེ་ཟེར་དུས། བསྙེན་གནས་ཀྱི་སྡོམ་པ་ཉིན་ཞག་གཅིག་ཏུ་སྐྱེ་བ་མ་ཟད། ཡང་ཉིན་ཞག་གཅིག་གི་འོག་དེ་ནས་ཉིན་ཞག་ལྔའམ་ཉིན་ཞག་10་ལ་སོགས་པར་ཡང་བསྙེན་གནས་ཀྱི་སྡོམ་པ་སྐྱེ་བར་ཡོད་དེ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར་ཏེ། ཉན་ཐོས་མདོ་སྡེའི་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་ཆོས་ཅན། དེ་ནས་སོ་ཐར་སྡོམ་པ་ཆོས་ཅན། བྱེ་བྲག་སྨྲ་བའི་བསྙེན་གནས། བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་ཞེས་པའི་དངོས་བསྟན་གྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་པར་ཐལ། དེ་ནས་ཉན་ཐོས་ལུགས་ཀྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་དེ་ཆོས་ཅན། ཆོས་ཅན་རང་ཆགས་རེད། ཉན་ཐོས་མདོ་སྡེའི་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་སོ་ཐར་སྡོམ་པ་ཆོས་ཅན། ཉན་ཐོས་བྱེ་བྲག་སྨྲ་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་པར་ཐལ། འདོད་པའི་ཕྱིར་ཟེར། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར། འདོད་ན་ཟེར་ཏེ། དེ་ནི་ཆོས་ཅན་དེ་ཉན་ཐོས་བྱེ་བྲག་སྨྲ་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི། འོ་ན་དེ་ནི་ཉིན་ཞག་གཅིག་གི་མཐའ་ཅན་གྱི་སྡོམ་པ་ཡིན་པར་ཐལ། དེ་ནི་ཉན་ཐོས་བྱེ་བྲག་སྨྲ་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་པས་ཁྱབ་པར་འདོད་པའི་ཕྱིར། ཁྱབ་སྟེ་ཟེར། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཡིན་ན་ཉིན་ཞག་གི་མཐའ་ཅན་གྱི་སྡོམ་པ་ཡིན་པས་ཁྱབ་པ་ཡོད་པ་ཡིན་ཏེ། ཨ་ནི་མཛོད་ནང་དུ་ཇི་སྲིད་འཚོ་དང་ཉིན་ཞག་ཏུ། སྡོམ་པ་ཡང་དག་བླང་བར་བྱ་ཟེར་ཏེ། ཇི་སྲིད་འཚོའི་བར་དུ་སོ་སོ་ཐར་པའི་རིགས་བདུན་གྱི་སྡོམ་པ་ཡང་དག་པར་བླང་བར་བྱ། ཉིན་ཞག་གཅིག་གི་རིང་ལ་བསྙེན་གནས་ཀྱི་སྡོམ་པ་ཡང་དག་པར་བླང་བར་བྱ་ཞེས་བཤད་པ་དེ། ཞེས་བཤད་པའི་སྐབས་སུ་ཇི་སྲིད་འཚོ་བ་གཏན་ཁྲིམས་བདུན་དང་ཟེར། མ་ཤི་བར་དུ་ཨ་ནི་སྲུང་ཡས་ཀྱི་སོ་ཐར་གཏན་ཁྲིམས་བདུན་དང་ཉིན་ཞག་གཅིག་གི་རིང་ལ་སྲུང་ཡས་ཀྱི་བསྙེན་གནས་ཀྱི་སྡོམ་པ་ལ་སྦྱར་བ་རེད། བྱས་ཙང་ཇི་སྲིད་འཚོ་དང་ཟེར་ཏེ་གཏན་ཁྲིམས་བདུན་ལ་སྦྱར། ཉིན་ཞག་ཏུ་ཟེར་ཏེ་བསྙེན་གནས་ཀྱི་སྡོམ་པ་ལ་སྦྱར་བ་རེད། བྱས་ཙང་ཞེས་བཤད་པའི་ཇི་སྲིད་འཚོ་བ། དེ་ནི་དགེ་སློང་ཕ་མ་ལ་གཏན་ཁྲིམས་བདུན་ལ་སྦྱར་བ་དང་། ཉིན་ཞག་ཏུ་ཟེར་མཛོད་རྩ་བ་ཞེས་པ་དེ་བསྙེན་གནས་ཀྱི་སྡོམ་པ་ལ་སྦྱར་ནས་ནི་འཆད་རིགས་པའི་ཕྱིར་ཟེར་བ་རེད། ད་འདོད་མི་ནུས་ཏེ། དེ་ནི་ད། དེའི་གོང་དུ་ཉིན་ཞག་གི་མཐའ་ཅན་གྱི་སྡོམ་པ་ཡིན་པར་ཐལ། ཉིན་ཞག་གི་མཐའ་ཅན་གྱི་སྡོམ་པ་ཡིན་པར་ཐལ་ཟེར་བ་ལ་དེ་ནི་འདོད་ལན་སྤྲད་མི་རུང་སྟེ། རྩོད་གཞི་ཆོས་ཅན་ཡིན་པའི་ཕྱིར་ཏེ། ཁོ། དེ་ནས་དེར་བ་རྩོད་གཞི་ཆོས་ཅན། རྩོད་གཞི་ཉན་ཐོས་མདོ་སྡེ་པའི་ཉིན་ཞག་ལྔ་ཡི་མཐའ་ཅན་གྱི་བསྙེན་གནས་ཀྱི་སོ་ཐར་སྡོམ་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་ཡང་ཁ་ཤས་འདི་འདྲ་ཡོང་འདུག་ཟེར་བ་རེད། སོ་ཐར་སྡོམ་པ་ཡིན་ན་སོ་སོ་ཐར་པ་ཡིན་པས་ཁྱབ་ཟེར་གྱི། འདི་དང་མཛོད་དང་འགྲིག་ཅིང་ཁ་ཅིག་སོ་ཐར་སྡོམ་པ་ཡིན་ན་སོ་སོ་ཐར་པ་ཡིན་པས་ཁྱབ། བསྙེན་གནས་ཀྱི་སྡོམ་པ་ཡིན་ན་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་ཡིན་པས་སྡོམ་པ་མ་ཡིན་པས་ཁྱབ། ད་འདི་ཟེར་དུས་ཁ་ཤས་ཀྱིས་བསྙེན་གནས་ཀྱི་སྡོམ་པ་ཡིན་ན། ཉི་མ་གཅིག་རང་གཅིག་རང་རེད་མ་གཏོགས་པའི་མ་ཤི་བར་དུ་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་རྩ་ནས་མི་འདུག་ཟེར་བའི་གོ་བ་འདྲ་ལེན་པ་རེད། ད་དགེ་སློང་གི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་ཡིན་ན་མ་རེད། དགེ་སློང་གི་སྡོམ་པ་ཡིན་ན་རེད། དགེ་སློང་གི་སྡོམ་པ་ཡིན་ན་ཟེར་བ་རེད། དགེ་སློང་སྡོམ་ཡིན་ན་པ་ཆད་སོང་། དགེ་སློང་གི་སྡོམ་པ་ཡིན་ན་རབ་ཏུ་བྱུང་བའི་ཆ་ལུགས་ཅན་གྱི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་ཟེར་བ་ནི་མི་འཐད་དེ་ཟེར་བ་རེད། ཡང་ཁ་ཤས་ཟེར་དུས་དགེ་སློང་སྡོམ་པ་ཡིན་ན་དེ་ནི་རབ་བྱུང་རྐྱང་རྐྱང་གི་རྒྱུད་ལ་ཡོད་པའི་སྡོམ་པ་ཡིན་པས་ཁྱབ་སོང་རེད་བསམ་པ་རེད། ཁྱབ་པ་ཡོད་མ་རེད། དེ་ནས་དགེ་སློང་ཡིན་མཁན་ཁྱིམ་པ་ཡིན་མཁན་སྔོན་ཆོག་གི་སྐབས་སུ་བྱུང་བ་རེད། འདི་ཁྱབ་གི་མ་རེད་ཟེར་ན། སྔོན་ཆོག་གི་སྐབས་སུ་དེ་ནས་དགེ་སློང་ཡིན་མཁན་ཁྱིམ་པ་ཡིན་མཁན་རབ་བྱུང་གི་དུག་ལོག་མི་གྱོན་མཁན་དེ་འདྲ་ཡོད་རེད། དེ་མ་བྱུང་བ་རེད་ཟེར་བ་མི་འཐད་དེ། ཨ་ནི་དང་པོ་ལ་དེ་དང་པོ་སོ་ཐར་སྡོམ་པ་ཡིན་ན་སོ་སོ་ཐར་པ་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ད་དེ་གཙོ་བོ་མཛོད་དང་འགྲིག་པ་རེད། མཛོད་ནས་བཤད་ཡོང་དུས་གོ་ན་སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོ་དེ་སོ་ཐར་གྱི་སྡོམ་པ་རེད་ལ་སོ་སོ་ཐར་པ་ཡང་རེད་ཟེར་བ་རེད། དེ་ནས་སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་དེ་སོ་སོ་ཐར་པ་མ་རེད། སོ་ཐར་གྱི་སྡོམ་པ་རེད་ཟེར་བ་འདི་ལ་སྐད་ཅིག་འགྲིག་པ། ཁ་སང་སོ་སོ་ཐར་ཟེར་དུས་དེ་ནས་སོ་སོ་ཐར་ཟེར་དུས་གོ་ན་ད་གོ་དེ་ནས་སྡིག་པ་ལ་ སྡིག་པ་མི་དགེ་བ་ལ་དང་པོ་ཐར་མཁན་གྱི་སྡོམ་པ་དེ་ཡིན་དུས་སོ་སོ་ཐར་པ་བཤད་པ་རེད། ཁྱོད་འདི་འགྲིག་སོང་རེད། དེ་ནི་ཁ་ཤས་ཀྱིས་སོ་སོ་ཐར་སྡོམ་པ་ཡིན་ན་སོ་སོ་ཐར་པ་ཡིན་པས་ཁྱབ་ལབ་འདུག་ཟེར་བ་རེད། དེ་ཁྱབ་ན། བསྙེན་རྫོགས་ཀྱི་སྡོམ་པ་སྐད་ཅིག་གཉིས་པ་ཆོས་ཅན་ཟེར་ན་ད། དགེ་སློང་གི་སྡོམ་པ་སྐད་ཅིག་གཉིས་པ་དེ་ཆོས་ཅན་ཟེར་གཅིག་པ་རེད། བསྙེན་རྫོགས་ཀྱི་སྡོམ་པ་སྐད་ཅིག་གཉིས་པ་ཆོས་ཅན་ཟེར་ན། དགེ་སློང་གི་སྡོམ་པ་སྐད་ཅིག་གཉིས་པ་དེ་ཆོས་ཅན། དེར་ཐལ་ཟེར་ན་སོ་སོ་ཐར་པ་ཡིན་པ་དེར་ཐལ། སོ་ཐར་གྱི་སྡོམ་པ་ཡིན་པ་དེའི་ཕྱིར་ཟེར་བ། ཆོས་ཅན་དེ་སོ་ཐར་གྱི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་ཨ་ནི་སྒྲུབ་དགོས་རེད། བསྙེན་རྫོགས་ཀྱི་སྡོམ་པ་སྐད་ཅིག་གཉིས་པ་ཆོས་ཅན། ཨ་ནི། དེ་སོ་ཐར་གྱི་སྡོམ་པ་ཡིན་པ་དེར་ཐལ། སོ་སོ་ཐར་སྡོམ་པ་སྐད་ཅིག་གཉིས་པ་དེ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན། བསྙེན་རྫོགས་ཀྱི་སྡོམ་པ་སྐད་ཅིག་གཉིས་པ་ཟེར་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བའི་ཐལ་འགྱུར་དེ་ལ་དཔེར་ན་འདིར་བ་བསྙེན་རྫོགས་སྡོམ་པ་སྐད་ཅིག་གཉིས་པ་ཆོས་ཅན། སོ་སོ་ཐར་པ་ཡིན་པས་ཁྱབ་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལབ་པ་ཡིན་ན་ཨ་ནི་ད་འདོད་ལན་སྤྲད་རུང་གི་མ་རེད་ཟེར། དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་དུས་བསྙེན་རྫོགས་སྡོམ་པ་སྐད་ཅིག་གཉིས་པ་དེ་ཆོས་ཅན། འོ་ན་ཁྱོད་སོ་ཐར་སྡོམ་པ་སྐད་ཅིག་དང་པོ་ཡིན་པར་ཐལ། སོ་སོ་ཐར་པ་དང་སོ་སོ་ཐར་པའི་སྡོམ་པ་གཞི་མཐུན་ཡོད་མཁན་དེ་ཁྱོད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་པ་རེད་པས། ཁྱབ་པ་ཡོད་རེད། སོ་སོ་ཐར་པ་དང་སོ་ཐར་སྡོམ་པ་གཞི་མཐུན་ཡོད་མཁན་ཡིན་ན། དེ་ནས་སོ་ཐར་སྡོམ་པ་སྐད་ཅིག་དང་པོ་ཡིན་པས་ཁྱབ་པ་ཡིན་ཏེ། ཨ་ནི་མཛོད་ལས་འདི་གསུངས་པ་རེད། དང་པོའི་རྣམ་རིག་རྣམ་རིག་མིན། སོ་སོ་ཐར་དང་བྱ་བའི་ལམ། དང་པོའི་རྣམ་རིག་ཟེར་དུས་ད། དང་པོའི་རྣམ་རིག་ཟེར་དུས། ཨ་ནི་སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོའི་སྐབས་སུ་ཡོད་པའི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པ་ནི། དེ་ནི་མ་ཡིན་པ་ནི་དེ་ག་རེ་རེད་ཟེར་ན། དེ་ནི་མ་ཡིན་པ་དེ་དེ་ནི། དེ་ག་སོ་རེད། སྡིག་པ་ལས་དང་པོར་ཐར་བས་ན་སོ་སོར་ཐར་པ་ལབ་པ་རེད། སོ་སོར་ཐར་ཟེར་ན་སོ་སོར་དང་པོར་ཐར། འདི་སོ་སོར་ཐར་པ་ཟེར་གོ་རྒྱུ་མང་པོ་རེད། དང་པོར་ཐར་པ་བྱས་ཙང་འདི་དང་པོའི་སྐད་ཅིག་དང་པོའི་རྣམ་རིག་རྣམ་རིག་མིན་ཟེར་ན། སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོའི་སྐབས་ཀྱི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པ་དེ་ཚོ་ནི་དེ་ནི་སོ་ཐར་གྱི་སྡོམ་པ་རེད་ལ། སོ་སོ་ཐར་པ་ཡང་རེད། སོ་ཐར་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྡིག་པ་ལས་དང་པོར་ཐར་པ་ཡིན་དུས་སོ་སོ་ཐར་པ་རེད་ཟེར་བ། ད་ག་ནང་བཞིན་ལས་སེམས་པ་འཇུག་པའི་གཞི་ཡིན་དུས་ག་ལ་ཨ་ནི་བྱ་བ་རེད་ལ། བྱ་བ་དེའི་ལམ་ཡིན་དུས་ག་ན་ལམ་ཟེར་གྱི་རེད་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདིའི་ཚིག་ཏུ་དང་པོའི་རྣམ་རིག་རྣམ་རིག་མིན་སོ་སོ་ཐར་དང་ཞེས་པའི་དང་པོ་དང་སོ་ཐར་གཉིས་སྦྱར་དགོས་རེད། སོ་ཐར་སྐད་ཅིག་དང་སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོ་དེ་སོ་ཐར་གྱི་སྡོམ་པ་རེད་ལ་སོ་སོ་ཐར་པ་ཡང་རེད་ལབ་པ་རེད། སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་དེ་སོ་སོ་ཐར་པ་མ་རེད། སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། ད་འདོད་མི་ནུས་ཏེ། འདོད་མི་ནུས་ཏེ་ཟེར་ན། དེ་ནི་ག་ཚོད་ཆོས་ཅན་དེ། ཆོས་ཅན་དཔེར་ན་དེར་བ། བསྙེན་རྫོགས་སྡོམ་པ་སྐད་ཅིག་གཉིས་པ་དེ་ཆོས་ཅན། སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོ་ཡིན་པར་ཐལ་ཟེར་བའི་དེ་འདྲའི་ཐལ་འགྱུར་ལ་འདོད་ལན་སྤྲད་མི་ནུས་ཏེ། ཨ་ནི་ཆོས་ཅན་ཁྱོད་སོ་ཐར་གྱི་སྡོམ་པ་སྐད་ཅིག་གཉིས་པ་ཡིན་པའི་ཕྱིར། རྩོད་གཞི་ཤེས་འདོད་ཆོས་ཅན། བསྙེན་རྫོགས་ཀྱི་སྡོམ་པ་སྐད་ཅིག་གཉིས་པ་ཟེར་གྱི་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དམ་བཅའ་གཉིས་པ། དམ་བཅའ་གཉིས་པ་འདི་རེད་བ། ག་སོ་རེད། བསྙེན་གནས་ཀྱི་སྡོམ་པ་ཡིན་ན་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་མ་ཡིན་པས་ཁྱབ་ཟེར་བ་རེད། ད་འདི་མི་དེ་གིས་ག་ཟེར་རེད་ན། བསྙེན་གནས་ཀྱི་སྡོམ་པ་ཡིན་ན་ཉིན་ཞག་གཅིག་གི་མཐའ་ཅན་ཡིན་པས་ཁྱབ་པ་ནི་མ་གཏོགས་མ་ཤི་བར་དུ་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་རྩ་ནས་མི་འདུག་བསམ་སོང་བ་རེད། བྱས་ཙང་ཁོ་གིས་ཁྱབ་པ་སོང་སོང་ན་བསྙེན་གནས་ཀྱི་སྡོམ་པ་ཡིན་ན་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་མ་ཡིན་པས་ཁྱབ་བསམ་སོང་བ་དེ་ལ་དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བསྙེན་གནས་ཀྱི་སྡོམ་པ་མ་ཤི་བར་དུ་སྲུང་མཁན་ཅིག་བྱུང་བ་རེད། རྒྱལ་པོའི་བུ་སྙིང་རྗེ་ཆེ་སེམས་ཟེར་མཁན་དེ། རྒྱལ་པོའི་བུ་སྙིང་རྗེ་ཆེ་སེམས་དེ་གིས་དེ་ནས་བསྙེན་གནས་ཀྱི་སྡོམ་པ་མ་ཤི་བར་དུ་བསྲུངས་པ་རེད། ཨོ་དེ་འདྲ་ཡིན་དུས་ཁྱབ་པ་ཡོད་མ་རེད་ཟེར་བ་བྱས་ཙང་རྒྱལ་པོའི་བུ་མཚན་ལ་སྙིང་རྗེ་ཆེ་སེམས་ཟེར་མཁན་དེ་ཡིས་བླངས་པའི་གསོ་སྦྱོང་ད་གསོ་སྦྱོང་ཡན་ལག་བརྒྱད་པ་སང་བསྙེན་གནས་ཀྱི་སྲུང་བྱེད་གཅིག་པ་རེད། གསོ་སྦྱོང་ཡན་ལག་བརྒྱད་པ་ཆོས་ཅན། ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་མ་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་བསྙེན་གནས་ཀྱི་སྡོམ་པ་ཡིན་པ་དེའི་ཕྱིར། ཆོས་ཅན་དེ་བསྙེན་གནས་ཀྱི་སྡོམ་པ་ཡང་རྟགས་མ་གྲུབ་ཟེར་ན་ཨ་ནི་རྟགས་གྲུབ་དགོས་པ་རེད་ཟེར་དུས། རྒྱལ་པོའི་བུ་སྙིང་རྗེ་ཆེ་སེམས་ཀྱིས་བླངས་པའི་གསོ་སྦྱོང་ཡན་ལག་བརྒྱད་པ་ཆོས་ཅན། བསྙེན་གནས་ཀྱི་སྡོམ་པ་ཡིན་པ་དེར་ཐལ། གསོ་སྦྱོང་གི་སྡོམ་པ་ཡིན་པའི་ཕྱིར་ཏེ། གསོ་སྦྱོང་ཡན་ལག་བརྒྱད་པ་དེ་ཡིན་པའི་ཕྱིར་ཏེ། རྩོད་གཞི་རྒྱལ་པོའི་བུ་སྙིང་རྗེ་ཆེ་སེམས་ཀྱིས་བླངས་པའི་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ཟེར་མཁན་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་དུས་ཨ་ནི་ཇི་སྲིད་འཚོ་བའི་མཐའ་ཅན་གྱི་སྡོམ་པ་མ་ཡིན་པས་ཁྱབ་པ་དེར་ཐལ་ཟེར་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་ཨ་ནི་ཧ་ཅང་ཐལ་གྱི་རེད་ཟེར་བ། འོ་ན། དེ་ནས་ད་དེ་འདི་མ་འགྲིག་པ་རེད་ཟེར། ད་དེ་མ་འགྲིག་པའི་སྒྲུབ་མ་འགྲིག་པ་སྒྲུབ་དགོས་རེད་བ། རྒྱལ་པོའི་བུ་སྙིང་རྗེ་བྱང་སེམས་ཀྱིས་བླངས་པའི་གསོ་སྦྱོང་ཡན་ལག་བརྒྱད་པའི་ཆོས་ཅན། དེ་ནས་ཇི་སྲིད་འཚོ་བའི་མཐའ་ཅན་ཡིན་པར་ཐལ། ཇི་སྲིད་འཚོ་བའི་མཐའ་ཁོ་ཉིན་ཞག་གཅིག་གི་མཐའ་ཅན་མ་ཡིན་པར་མ་ཤི་བར་དུ་སྲུང་མཁན་གྱི་སྡོམ་པ་ཡིན་པར་ཐལ་ཟེར་བ་རེད། ཇི་སྲིད་འཚོ་བའི་མཐའ་ཅན་ཡིན་པར་ཐལ། ཇི་སྲིད་འཚོ་བ་དེའི་མཐའ་ཅན་གྱི་གསོ་སྦྱོང་གི་སྡོམ་པ་ཡིན་པའི་ཕྱིར་ཏེ། དེ་ནི་སངས་རྒྱས་ཀྱིས་ཕྱི་རོལ་བསྟན་པའི་མདོ་ལས་འདི་གསུངས་འདུག། ཇི་སྲིད་འཚོ་བའི་བར་དག་ནི། ཇི་སྲིད་འཚོ་བའི་བར་དག་ནི་དེར་ཇི་སྲིད་འཚོ་བའི་བར་ཟེར་ན། ཨ་ནི་མ་ཤི་བར་དུ་ཟེར། མ་ཤི་བར་དུ་བདག་ནི་ཟེར་ན་རྒྱལ་པོའི་བུ་སྙིང་རྗེ་བྱང་སེམས་ཀྱིས་ཨ་ནི་ཚངས་པར་སྤྱོད་ཅིང་། དེ་ནས་གསོ་སྦྱོང་གི་སྡོམ་པ་ཡན་ལག་བརྒྱད་པ་དེ་བླང་བར་བྱ་ཞེས་པའི་དངོས་བསྟན་གྱི་གསོ་སྦྱོང་ཡན་ལག་བརྒྱད་པ་དེ་ཡིན་པའི་ཕྱིར། རྩོད་གཞི་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་རེད་བ། བསྙེན་གནས་ཀྱི་སྡོམ་པ་ཡིན་ན་ཉིན་ཞག་གཅིག་ཁོ་ན་བསྲུངས་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་མ་ཤི་བར་དུ་སྲུང་མཁན་ཅིག་ཡོད་རེད་ཟེར་བ་རེད། ད་དམ་བཅའ་གསུམ་པ་ག་རེ། དགེ་སློང་གི་སྡོམ་པ་ཡིན་ན་རབ་བྱུང་གི་ཆ་ལུགས་ཅན་གྱི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་དེ་མ་འགྲིག་པ་རེད། ཙན་དན་སྤོས་ཀྱི་ངད་ལྡན་གྱི་དགེ་སློང་གི་རྒྱུད་ཀྱི་ད་དེ་ཙན་དན་སྤོས་ཀྱི་ངད་ལྡན། ཙན་དན་སྤོས་ཀྱི་ངད་ལྡན་ཟེར་བའི་ལུང་པ་ན་བཞུགས་པའི་དགེ་སློང་དེ་ཚོ་དེ་ནི་ཁྱིམ་པ་རེད། ཡིན་ན་དགེ་སློང་རེད། དུག་ལོག་དེ་ཚོ་ཆོས་གོས་རྣམ་གསུམ་གོན་གྱི་མ་རེད། དེ་ནི་ཁྱིམ་པ་གི་དུག་ལོག་རང་གོན་དུས་རྒྱན་དང་ཁྱིམ་པའི་དུག་ལོག་རང་གོན་ཡོད་དེ་རེད། དེ་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་དེ་དགེ་སློང་གི་ཁོ་ཚོ་ཡི་རྒྱུད་ལ་སྡོམ་པ་དེ་དགེ་སློང་གི་སྡོམ་པ་རེད་དེ། རབ་བྱུང་གི་ཆ་ལུགས་ཅན་གྱི་རྒྱུད་ལ་ཡོད་པའི་དགེ་སློང་སྡོམ་པ་མ་རེད། འོ་དེ་ཡིན་དུས་གང་ལ་ཙན་དན་སྤོས་ཀྱི་ངད་ལྡན་གྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཆོས་ཅན། དེར་ཐལ་ལ་རབ་ཏུ་བྱུང་བའི་ཆ་ལུགས་ཅན་གྱི་རྒྱུད་ཀྱི་སྡོམ་པ་ཡིན་པ་དེར་ཐལ། དགེ་སློང་གི་སྡོམ་པ་ཡིན་པ་དེའི་ཕྱིར། ཨ་ནི་ཆོས་ཅན་དེ་དགེ་སློང་ཡང་རྟགས་མ་གྲུབ་ཟེར་རྟགས་སྒྲུབ་དགོས་རེད་བ། དེ་ནི་ཙན་དན་སྤོས་ཀྱི་ངད་ལྡན་གྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་སྡོམ་པ་ཆོས་ཅན། དགེ་སློང་གི་སྡོམ་པ་ཡིན་པ་དེར་ཐལ། དགེ་སློང་གི་རྒྱུད་ཀྱི་དགེ་སློང་སྡོམ་པ་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞིའི་གོང་དུ་བཤད་པ་དེ་ཡིན་པའི་ཕྱིར་སོ། རྟགས་མ་གྲུབ་ན་ཟེར་དུས། དགེ་སློང་གི་རྒྱུད་ཀྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་ཟེར། ད་ཆོས་ཅན། ཙན་དན་སྤོས་ཀྱི་ངད་ལྡན་གྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཆོས་ཅན། ཨ་ནི་ཆོས་ཅན། དེ་ནི་དེ་ཡིན་པར་ཐལ་ཟེར། དགེ་སློང་གི་རྒྱུད་ཀྱི་སྡོམ་པ་ཡིན་པ་དེར་ཡིན་པར་ཐལ། ཙན་དན་སྤོས་ཀྱི་ངད་ལྡན་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་དེ་ཡོད་པ་ཡིན་པའི་ཕྱིར་ཏེ། ཨ་ནི་སྡོམ་གསུམ་རབ་དབྱེ་ལས་ཟེར། ལྷས་བལྟས་ཞེས་བྱའི་འཇིག་རྟེན་ན། འཇིག་རྟེན་ན། ཙན་དན་འཇིག་རྟེན་ན། དེ་ནས་ལྷས་བལྟས་ཞེས་བྱའི་འཇིག་རྟེན་ན་ཟེར་བ་དང་། ཡང་ན་ཙན་དན་སྤོས་ཀྱི་ངད་ལྡན་པའི་ལུང་པ་ཟེར་བ་ན་ཡོད་པའི་དགེ་སློང་ཐམས་ཅད། དགེ་སློང་ཇི་སྙེད་ཐམས་ཅད། དགེ་སློང་ཡོད་ཚད་ཐམས་ཅད་དེ་ནས་ཁྱིམ་པའི་ཆ་ལུགས་ཅན་རྐྱང་རྐྱང་རེད་འདུག་རེད། དགེ་སློང་རེད་ལ་ཡིན་ནའི་ཁྱིམ་པའི་ཆ་ལུགས་རྐྱང་རྐྱང་ཡིན་དུས་ཁོང་ཚོ་རིན་པོ་ཆེ་ལ་སོགས་རྒྱན་དང་བཅས་པ་ཡིན་མཁན། གོས་དཀར་པོ་གོན་མཁན་ཡིན་མཁན་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་དེ་ཡིན་དུས་གང་ལ་དགེ་སློང་གི་སྡོམ་པ། དགེ་སློང་གི་སྡོམ་པ་ཡིན་ན་རབ་བྱུང་གི་ཆ་ལུགས་ཅན་གྱི་རྒྱུད་ལ་ཡོད་པའི་དགེ་སློང་གི་སྡོམ་པ་ཡིན་པ་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྩ་བར་འདོད་མི་ནུས་ཏེ་ཟེར་དུས་རྩ་བར་དང་པོའི་ཐལ་འགྱུར་ཙན་དན་སྤོས་ཀྱི་ངད་ལྡན་གྱི་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཆོས་ཅན། རབ་བྱུང་གི་ཆ་ལུགས་ཅན་གྱི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་སྟེ། ཨ་ནི་ཆོས་ཅན་དེ་ཁྱིམ་པའི་ཆ་ལུགས་ཅན་གྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྟགས་འདྲ་པོ་དེ་ཆད་སོང་། ཁྱིམ་པའི་ཆ་ལུགས་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྒྱན་དང་བཅས་ཤིང་རིན་པོ་ཆེ་ལ་སོགས་པའི་རྒྱན་དང་། རྒྱན་དང་བཅས་སམ། ཨ་ནི་རིན་པོ་ཆེ་ལ་སོགས་པའི་རྒྱན་ཡོད་མཁན། གོས་དཀར་པོ། གོས་དཀར་པོ། ཁྱིམ་པའི་གོས་དཀར་པོ་ལ་སོགས་པའི་དེ་ནི་རྟགས་དང་ལྡན་པའི་ཁྱིམ་པའི་གོས་གོན་མཁན། དེ་ནི་ཁྱིམ་པའི་རྟགས་རེད། རྒྱན་དང་བཅས་ཤིང་གོས་དཀར་གྱི་རྟགས་དང་ལྡན་པའི་ཨ་ནི་གང་ཟག་རྒྱུད་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ད་རྒྱན་དང་བཅས་ཤིང་གོས་དཀར་གྱི་རྟགས་དང་ལྡན་པའི་གང་ཟག་རྒྱུད་ཀྱི་སྡོམ་པ་ཡིན་ན་ཁྱིམ་པའི་ཆ་ལུགས་ཅན་གྱི་སྡོམ་པ་ཡིན་པས་ཁྱབ་པ་རེད། དེའི་རྒྱུ་མཚན་གྱིས་ཙན་དན་སྤོས་ཀྱི་ཞེས་པའི། ཙན་དན་སྤོས་ཀྱི་ཞེས་སྡོམ་གསུམ་ལ་གསུངས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། དེས་ན་རང་ལུགས་ལ་ད་གོང་དུ་གཞན་ལུགས་འཛིན་མཚམས་འདོད་ཚུལ་མི་མཐུན་པར་བསྟན་ཟིན་པ་རྒྱུ་མཚན་དེས་ན་རང་ལུགས་ལ་སོ་སོར་ཐར་པ་ལ་དབྱེ་ན། ཉན་ཐོས་ལུགས་ཀྱི་སོ་སོར་ཐར་པ་དང་ཐེག་ཆེན་ལུགས་ཀྱི་སོ་སོར་སྡོམ་པ་གཉིས་ཡོད་ཟེར་བ་རེད། དང་པོ་ཉན་ཐོས་ལུགས་ཀྱི་སོ་སོར་ཐར་པ་ལ་ཨ་ནི་ཇི་སྲིད་འཚོ་བའི་མཐའ་ཅན་ཟེར་ན། ཨ་ནི་མ་ཤི་བར་དུ་སྲུང་དགོས་མཁན་གྱི་སྡོམ་པ་གཅིག་ཡོད་རེད། དེ་ནི་སོ་ཐར་རིགས་བདུན་དེ་ཡོད་རེད། ཉིན་ཞག་གི་མཐའ་ཅན་ཟེར་ན་ཉིན་ཞག་གི་གྲངས་ལོངས་ནས། ད་འདི་ཉིན་ཞག་གི་མཐའ་ཅན་ཟེར་ཉི་མ་གཅིག་སྐད་ཆ་མ་རེད། འདི་ཉིན་ཞག་གི་མཐའ་ཅན་ཟེར་ན་ཞག་ག་ཚོད་དེ་ནས་སྲུང་གི་ཡོད་ན་དེའི་གྲངས་ལོངས་ནས་སྡོམ་པ་གཏོང་འགྲོ་མཁན་གྱི་སོ་ཐར་གྱི་སྡོམ་པ་དང་གཉིས་ཡོད་ཟེར་བ་རེད། བྱས་ཙང་དེ་རེད། ད་འདི་ལ་ཇི་སྲིད་འཚོ་བའི་མཐའ་ཅན་ཟེར་ན་མ་ཤི་བར་དུ་སྲུང་མཁན་གྱི་སོ་ཐར་གྱི་སྡོམ་པ་གཅིག་ཉིན་ཞག་གི་མཐའ་ཅན་ཟེར་ན་ཞག་གི་གྲངས་ལོངས་ནས་སྡོམ་པ་གཏོང་འགྲོ་གི་སོ་ཐར་གྱི་སྡོམ་པ་དང་གཉིས་ཡོད་ཟེར། དང་པོ་ནི་ཨ་ནི་ག་རེ་ཟེར་ན་ཉན་ཐོས་ལུགས་ཀྱི་དགེ་སློང་ཕ་མའི་སོ་ཐར་གྱི་སྡོམ་པ། དེ་ནས་ཉན་ཐོས་ལུགས་ཀྱི་དགེ་ཚུལ་ཕ་མའི་སོ་ཐར་སྡོམ་པ། དེ་ནས་ཉན་ཐོས་ལུགས་ཀྱི་དགེ་བསྙེན་ཕ་མའི་སོ་ཐར་སྡོམ་པ། ཉན་ཐོས་ལུགས་ཀྱི་དགེ་སློང་མའི་སོ་ཐར་སྡོམ་པ་དང་གཏན་ཁྲིམས་བདུན་ཡོད་རེད་ཟེར་བ་དེ་ལ་དགོངས་ནས་ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས། སྐྱབས་འགྲོ་ནས་ཞེས་སོགས་ཚིག་རྐང་གསུམ་ཚིག་ཉན་ཐོས་རྣམས་ཀྱི་སྐྱབས་འགྲོ་ནས་དགེ་སློང་གི་ནི་སྡོམ་པའི་བར་ཇི་སྲིད་འཚོ་བའི་བར་དུ་ཡིན་ཞེས་ཚིག་རྐང་གསུམ་གསུངས་པ་རེད་ཟེར་བ་རེད། ད་དེ་ནས་གཉིས་པ། ཉིན་ཞག་གི་མཐའ་ཅན་ཟེར་ན་ཉིན་ཞག་མཐའ་ཅན་ཟེར་དེ་ལ་ཞག་གི་གྲངས་ཀ་ལོངས་ནས་སོ་ཐར་གྱི་སྡོམ་པ་གཏོང་འགྲོ་མཁན་སོ་ཐར་སྡོམ་པ་དེ་ལ་ཨ་ནི་དབྱེ་ན་གསུམ་ཡོད་རེད། དབྱེ་ན་གསུམ། ཉིན་ཞག་གཅིག་གི་མཐའ་ཅན་ཟེར་ན་ཞག་གཅིག་རིང་ལ། ཞག་གཅིག་རིང་གི་ས་མཚམས་བརྒལ་སོང་ན་གཏོང་འགྲོ་མཁན་གྱི་སོ་ཐར་གྱི་སྡོམ་པ་གཅིག་ཉིན་ཞག་ལྔའི་མཐའ་ཅན། ཞག་ལྔའི་རིང་ལ་ཨ་ནི་སོ་ཐར་གྱི་སྡོམ་པ་བསྲུངས་ནས་ཞག་གྲངས་ཀ་ལོངས་སོང་ན་གཏོང་འགྲོ་མཁན་སོ་ཐར་གྱི་སྡོམ་པ་གཅིག་ཉིན་ཞག་10འི་མཐའ་ཅན་ཟེར་ན་ཉི་མ་10འི་རིང་ལ་ཨ་ནི་སྡོམ་པ་བསྲུངས་ནས་ཨ་ནི་10འི་མཚན་མོ་འདས་འགྲོ་དུས་སོ་ཐར་གྱི་སྡོམ་པ་གཏོང་འགྲོ་མཁན་གཅིག་བྱས། དེ་ནས་གསུམ་ཡོད་པ་ལས་དང་པོ་ནི་ཟེར་བ་རེད། ད་ཉིན་ཞག་གཅིག་གི་མཐའ་ཅན་གྱི་སོ་ཐར་གྱི་སྡོམ་པ་ནི་དེ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ལྟ་བུ་རེད་ཟེར་བ་རེད། ད་བྱེ་བྲག་སྨྲ་བའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་གཅིག་གི་རིང་ལ་མ་གཏོགས་ཨ་ནི་སྡོམ་པ་དེ་བསྡད་ཐུབ་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་ན་སྡོམ་པ་སྲུང་བའི་དུས་ཚོད་ཡོལ་འགྲོ་གི་ཡོད་རེད། ད་ཉིན་ཞག་ལྔའི་མཐའ་ཅན་གྱི་སོ་ཐར་གྱི་སྡོམ་པ་ནི་ཉན་ཐོས་མདོ་སྡེ་པའི་ལུགས་ཀྱི་ཉིན་ཞག་ལྔའི་མཐའ་ཅན་གྱི་བསྙེན་གནས་སྡོམ་པ་ཟེར། ད་མདོ་སྡེ་པའི་ལུགས་སྲོལ་ལ་ཞག་ལྔ་རིང་ལ་དེ་ནས་བསྙེན་གནས་ཀྱི་སོ་ཐར་གྱི་སྡོམ་པ་སྲུང་ཡས་ཀྱི་ལུགས་སྲོལ་ཡོད་ས་རེད། དེ་ཞག་ལྔ་གི་མཚན་མོ་འདས་སོང་ན་དེ་ནི་སོ་ཐར་ཡང་གཏོང་འགྲོ། དེ་འདྲའི་གསུམ་པ། ཉིན་ཞག་10འི་མཐའ་ཅན་གྱི་སོ་ཐར་གྱི་སྡོམ་པ་ནི་ཟེར། ཉན་ཐོས་མདོ་སྡེ་པའི་ལུགས་ཀྱི་ཉིན་ཞག་10འི་མཐའ་ཅན་གྱི་བསྙེན་གནས་ཀྱི་སྡོམ་པ་ལྟ་བུ་ཡིན་ཟེར་བ་རེད། ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་སྡོམ་པ་ཕལ་ཆེར་ནི་ཉིན་ཞག་གི་མཐའ་ཅན་ཞིག་ཡིན་ཏེ་ཟེར་ནས། ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་ཕལ་ཆེར་ཟེར་དུས་ཉན་ཐོས་མདོ་སྡེ་པའི་ལུགས་ཀྱི་བསྙེན་གནས་ཀྱི་སྡོམ་པ་མང་ཆེ་བ་ཉིན་ཞག་གཅིག་གི་མཐའ་ཅན་ཟེར། ཉི་མ་གཅིག་གི་རིང་ལ་ཨ་ནི་བསྲུངས་ནས་མཚན་འདས་སོང་ན་སོ་ཐར་གྱི་སྡོམ་གཏོང་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་འདིར་དགོངས་ནས་མདོ་སྡེ་པ་ཡི་སྡོམ་གསུམ་ལས། མདོ་སྡེ་པ་ཡི་ལུགས་བཞིན་ཇི་ལྟར་འདོད་ཚེ་ལེན་ན་ཡང་། ནང་པར་ཕན་ཕྱིར་བསྲུང་བ་ཡིན། བསམ་པ་མེད་ཕྱིར་སྡོམ་པ་གཏོང་ཟེར། མདོ་སྡེ་པ་ཡི་ལུགས་བཞིན་དུ། ཇི་ལྟར་འདོད་པའི་ཚེ་བསྙེན་གནས་ཀྱི་སྡོམ་པ་ལེན་པ་ཡིན་ན་ཡང་ནང་པར་ཟེར་ན་མཚན། དེ་ནི་མཚན། ནང་པར་ཏེ་ཉི་མ་ཤར་ཕན་ཆད་བསྲུང་བ་ཡི་བསམ་པ་བསྲུང་འདོད་ཀྱི་བསམ་བློ་མེད་པ་ཡིན་པའི་ཕྱིར་ན། ཨ་ནི་མཚན་མོ་འདས་འགྲོ་དུས་ཁོ་ན་བསྙེན་གནས་ཀྱི་སྡོམ་པ་དེ་གཏོང་འགྲོ་གི་རེད་ཞེས་གསུངས་པ་རེད་ཟེར་བ་རེད། འོ་འདི་བར་དུ་བྱུང་བ་རེད། ད་གཉིས་པ་ཐེག་ཆེན་གྱི་སོ་ཐར་གྱི་སྡོམ་པ་ལ། ད་འདི་གཉིས་ཡོད་རེད་བ། ཆོ་ག་ཐེག་ཆེན་ཐུན་མོང་མ་ཡིན་པ་ལ་ཐོབ་པའི་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་གཅིག་ཆོ་ག་ཐུན་མོང་བ་ལ་ཐོབ་པའི་ཐེག་ཆེན་སོ་སོར་ཐར་པ་གཉིས་ཡོད་རེད། དང་པོ། དེ་ནས་ཆོ་ག་ཐུན་མོང་མ་ཡིན་པ་ལ་ཐོབ་པའི་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་ལ། ཨ་ནི་སྔོན་ཆོག་ལས་ཐོབ་པ་ཟེར། ད་སྔོན་ཆོག་ཟེར་སྔོན། དེ་ནས་བྱམས་པ་དང་འཇམ་དབྱངས། བྱམས་པ་དང་འཇམ་དབྱངས་ལ་སོགས་པ་གི་སྐབས་སུ་དེ་ནས་སོ་ཐར་གྱི་ཐེག་ཆེན་གྱི་སོ་ཐར་གྱི་སྡོམ་པ་གནང་བའི་སྐབས་ཅིག་ཡོད་རེད། སྔོན་ཆོག་ལས་ཐོབ་པའི་ཐེག་ཆེན་སོ་སོར་ཐར་པ་ཐོབ་པ་དང་། ད་ལྟར་གྱི་ད་ཆོག་ཟེར་ད་ལྟ་ད་ལྟའི་སྐབས་ཀྱི་ད་ང་ཚོ་ལག་ལེན་ལ་ཡོད་པའི་གི་དེ་ནས་ཆོ་ག་ལ་བརྟེན་ནས་ཐེག་ཆེན་སོ་ཐར་དེ་རེད། ཅེས་དང་སྔོན་ཆོག་ལས་ཐོབ་པ་དང་ད་ཆོག་ལ་ཐོབ་པ་གཉིས་ཡོད་པ་ནས་དང་པོ་ནི་ཟེར་བ་རེད། འཕགས་པ་དཀོན་མཆོག་བརྩེགས་པ་ལས་གསུངས་པའི་འཕགས་པ་སྒོམ་ད་དེ་རེད། འཕགས་པ་དཀོན་མཆོག་བརྩེགས་པ་ལས་གསུངས་པའི་སྐབས་གསུངས། འཕགས་པ་དཀོན་མཆོག་བརྩེགས་པ་ལས་གསུངས་པ་ཟེར་ན། འཕགས་པ་དཀོན་མཆོག་བརྩེགས་པའི་མདོའི་ནང་གསུངས་འདུག་ཟེར་ན། མགོན་པོ་བྱམས་པས་མཁན་པོ་དགེ་སློང་བསྙེན་རྫོགས་ཀྱི་མཁན་པོ་མཛད་ནས་ཁྱིམ་བདག་དགུ་སྟོང་ལ་ དེ་ནས་དགུ་སྟོང་ལ་བསྙེན་པར་རྫོགས་དགེ་སློང་གི་སྡོམ་པ་གནང་བ་རེད་ཟེར་བ་ནས་བཟུང་སྔོན་འཕགས་པ་རྣམས་ཀྱི་སྐབས་ཀྱི་དེ་ནས་ཆོ་ག་སྐབས་སུ་ཡོད་པའི་ཆོ་ག་ལ་བརྟེན་ནས་བསྒྲུབས་པ་རེད། དེ་ནས་འཇམ་པའི་དབྱངས་ཀྱིས་བསྙེན་རྫོགས་མཁན་པོ་མཛད་ནས་ཁྱིམ་བདག་7000་ལ་བསྙེན་པར་རྫོགས་པའི་སྡོམ་པ་དགེ་སློང་གི་སྡོམ་པ་གནང་བ་རེད་ཟེར་བ་རེད། ད་ག་ནང་བཞིན་ཙན་དན་སྤོས་ཀྱི་ངད་ལྡན་གྱི། ད་ག་ནང་བཞིན་དེ་ནས་ཙན་དན་སྤོས་ཀྱི་ངད་ལྡན་དགེ་སློང་སྡོམ་པ་རྣམས་ཟེར། ད་ག་ནང་བཞིན་ཙན་དན་སྤོས་ཀྱི་ངད་ལྡན་གྱི་ཞིང་ཁམས་ན་ཡོད་པའི་དགེ་སློང་གི་སྡོམ་པ་རྣམས་ཀྱང་དེ་ནས་སྔོན་ཆོག་ལས་ཐོབ་པའི་དགེ་སློང་གི་སྡོམ་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྡོམ་བརྩོན་ར་ཡིག་ལས། རྒྱལ་སྲས་བྱམས་པ་འཇམ་དབྱངས་སོགས་བདག་ཉིད་ཆེན་པོ་འགའ་ཞིག་གིས་མཁན་པོ་མཛད་ནས་འགྲོ་མང་ལ་བསྙེན་པར་རྫོགས་པར་མཛད་དོ་ཞེས་ཚིག་འབྲུ་ཙམ་ཞིག་གསུངས་མོད་ཀྱི་ཟེར་དུས། དེ་ནས་རྒྱལ་སྲས་བྱམས་པ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་དང་གཅིག་དེ་ནས་འཇམ་དབྱངས་ལ་སོགས་པ་རྣམས་ཀྱིས་དེ་ནས་བདག་ཉིད་ཆེན་པོ་ག་དེ་ཁོ་རང་ཚོ་ཁྱིམ་པའི་ཆ་ལུགས་ཅན་ཡིན་པ་ཡིན་ན་ཡང་། དེ་ནས་བསྙེན་རྫོགས་ཀྱི་མཁན་པོ་མཛད། བསྙེན་རྫོགས་ཀྱི་མཁན་པོ་མཛད་ནས་ཨ་ནི་རིམ་པ་ལྟར་དུ་ཁྱིམ་པའི་ཆ་ལུགས་ཅན་གྱི་འགྲོ་བ་མང་པོ། དཔེར་ན་9000་ལྟ་བུ་7000་ལྟ་བུ་ལ་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་གདམས་པ་གནང་བ་རེད་ཞེས་ཚིག་འབྲུ་ཙམ་ཞིག་ཟེར་ན་ལོ་རྒྱུས་ཙམ་ཞིག་དེ་ནི་དཀོན་མཆོག་བརྩེགས་པ་ལས་གསུངས་འདུག་ཟེར་བ་གསུངས་འདུག་ཅེས་པ་རེད། གསུངས་འདུག་ཅེས་པ་རེད། བྱས་ཙང་ད་སྔོན་ཆོག་གི་སྐབས་སུ་དེ་ནས་ཐེག་ཆེན་སོ་ཐར་གྱི་སྡོམ་པ་གནང་བའི་སྐབས་སུ་དགེ་སློང་ཡིན་མཁན་དེ་ནས་མཁན་པོ་ཁྱིམ་པའི་ཆ་ལུགས་ཅན་གྱི་སྡོམ་པ་གནང་བ་དེ་འདྲས་འདུག་ཟེར། ཞེས་གསུངས་པའི་ཕྱིར། ཞེས་གསུངས་པའི་ཕྱིར་ཟེར། ད་འདི་བར་དུ་སྔོན་ཆོག་གི་སྐབས་སུ་བཤད་པ་རེད། ད་གཉིས་པ། དར་ཆོག་ལ་ཐོབ་པའི་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་བཤད་པ་རེད། དེ་ལ་ད་འདི་ནི་གཉིས་ཡོད། དར་ཆོག་དེ་ལ་དེང་སང་ལག་ལེན་ལ་ཡོད་པ་དང་མེད་པ་གཉིས་ཡོད་རེད། གཏན་ལ་དབབ་པའི་འདུལ་བར་གསུངས་པའི། འཕགས་པ་ཐོགས་མེད་ཀྱིས་མཛད་པའི་གཏན་ལ་དབབ་པའི་འདུལ་བར་གསུངས་པའི་དགེ་ཚུལ་རང་གིས་བླངས་པའི་དེ་ནས་ཐེག་ཆེན་སོ་ཐར་གྱི་སྡོམ་པ། ཡང་འཕགས་པ་ཐོགས་མེད་ཀྱིས་རྣམ་པར་གཏན་ལ་དབབ་པའི་འདུལ་བ་དེ་ནས་གསུངས་པའི་དགེ་བསྙེན་རང་གིས་བླངས་པའི་སོ་ཐར་གྱི་སྡོམ་པ། སྤྱན་རས་གཟིགས་ཀྱི་རྒྱུད་དོན་ཡོད་ཞགས་པའི་རྟོགས་པ་ནས་བཤད་པའི་དེ་ནས་ཉིན་ཞག་གཅིག་གི་མཐའ་ཅན་གྱི་གསོ་སྦྱོང་རང་གིས་བླངས་པའི་ཐེག་ཆེན་སོ་ཐར་གྱི་སྡོམ་པ། ཨ་ནི་དབུ་མ་རྣམས་ཀྱི་སེམས་བསྐྱེད་ཀྱི་སྔོན་དུ་ལེན་པའི་སྐྱབས་འགྲོའི་སྡོམ་པ་རྣམས་ཨ་ནི་དར་ཆོག་གི་དབང་དུ་བྱས་ནས་ཐོབ་པའི་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྡོམ་གསུམ་ར་བའི་ལས་འདི་གསུངས་འདུག་བྱང་ཆུབ་སེམས་དཔའ་ཉིད་ལ་ཡང་། ཉན་ཐོས་ཀྱི་སྡེ་སྣོད་ལ་མ་ལྟོས་པར་བྱང་ཆུབ་སེམས་དཔའ་ཉིད་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་ཉིད་ལ་ཡང་། ཨ་ནི་སོ་སོར་ཐར་པའི་སྡོམ་པ་འབོགས་པའི་ཆོ་ག་འགའ་ཞིག་དེ་ནས་རྣམ་པར་འཕགས་པ་ཐོགས་མེད་ཀྱིས་རྣམ་པར་གཏན་ལ་དབབ་པའི་འདུལ་བ་ལ་སོགས་པ་ལས་གསུངས་མོད་ཀྱི་གསུངས་ཡོད་རེད་ཟེར། ཡིན་ན་ཡང་ཐེག་ཆེན་སོ་ཐར་དེའི་ཆོ་གའི་ལག་ལེན་ཕལ་ཆེར་ནུབ། ཟེར་ན། ཆོ་གའི་ལག་ལེན་དེང་སང་ནུབ་ནས་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་གཅིག་རང་གཅིག་ལྷག་དེ་ཡོད། གཅིག་ག་རེ་ཟེར་ན། དེ་ནས་གཅིག་རང་གཅིག་ལྷག་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་རྒྱུད་དོན་ཞགས་པའི་རྟོགས་པ་ནས་བཤད་པའི་ཉིན་ཞག་གཅིག་གི་མཐའ་ཅན་གྱི་གསོ་སྦྱོང་ཨ་ནི་རྟེན་གྱི་དྲུང་དུ་རང་གིས་བླངས་པའི་ཆོ་ག་ལ་རང་གིས་བླང་བ་སོགས་ཀྱི་སྡོམ་པ་ལེན་གྱི་ཡོད་རེད། དེ་འདྲའི་སྡོམ་པ་ལེན་པའི་ཆོ་གའི་ལག་ལེན་དེ་མ་ནུབ་པ་དེང་སང་ལྷག་བསྡད་པ་འགའ་ཞིག་ཡོད་རེད་གསུངས་པ་རེད། མདོར་ན་ག་རེ་གསུངས་པ་རེད། སྡོམ་གསུམ་ར་ཡི་ལས་ཨ་ནི་དར་ཆོག་གི་དབང་དུ་བྱས་པའི་ཐེག་ཆེན་སོ་ཐར་གྱི་སྡོམ་པ་ཡིན་ན་ཡང་ལག་ལེན་མེད་བསྡད་པ་གཅིག་དང་ལག་ལེན་ཡོད་བསྡད་པ་གཉིས་འདུག་ཟེར་བ་རེད། སྤྱན་རས་གཟིགས་ཀྱི་རྒྱུད་དོན་ཞགས་པའི་རྟོགས་པ་ནས་བཤད་པའི་ཉིན་ཞག་གཅིག་གི་མཐའ་ཅན་གྱི་ཡིན་ནི་བསྙེན་གནས་ཀྱི་སྡོམ་པ་དེ། རང་གི་དེ་རྟེན་གྱི་དྲུང་དུ་བླངས་པའི་ལག་ལེན་ཅིག་ད་ལྟ་བསྡད་ཡོད་རེད་ཟེར། དེ་མིན་གཞན་དག་ང་ཚོ་གསུངས་ཡོད་ཀྱང་ལག་ལེན་ནུབ་སོང་བ་རེད་ཟེར། འོ་འདི་བར་དུ་བཤད་པ་རེད། ད་འདི་གོ་བདེ་གི་རེད། གཉིས་པ་ཆོ་ག་ཐུན་མོང་བ་ལས་ཐོབ་པའི་ཐེག་ཆེན་སོ་ཐར་སྡོམ་པ་ནི་དེ་ནམ་རྒྱུན་དེ་རེད། དེ་ནས་དེང་སང་གི་གཉིས་པ་ཆོ་ག་ཐུན་མོང་ཐོབ་པའི་ཐེག་ཆེན་སོ་ཐར་སྡོམ་པ་ནི་བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཟེར་ན། བསམ་བློ་གཞན་དོན་དུ་རྫོགས་པའི་བྱང་ཆུབ་ཀྱི་སངས་རྒྱས་གོ་འཕང་ཐོབ་དགོས་འདུག་སྙམ་པའི་ཀུན་སློང་གིས་རྒྱུད་བསྐུལ་ནས། ཨ་ནི་ཆོ་ག་ཉན་ཐོས་ལུགས་བཞིན་བྱེད་པ་ལ་ཐོབ་པའི་སོ་སོར་ཐར་པའི་སྡོམ་པ་རིགས་བརྒྱད་ཡོད་རེད་ཟེར་བ། རིགས་བརྒྱད་ཡོད་རེད། དེ་ཡིན་པ་ཡང་སྡོམ་གསུམ་ར་ཡིན། དེས་ན་ད་ལྟའི་ཆོ་ག་ནི་དེ་ནི་བསམ་པ་སེམས་བསྐྱེད་ཀྱིས་ཟིན་པའི་ཆོ་ག་ཉན་ཐོས་ལུགས་བཞིན་གྱིས་སོ་སོར་ཐར་པའི་རིགས་བརྒྱད་པོ་བྱང་ཆུབ་སེམས་དཔའི་སོ་ཐར་གྱུར་ཞེས་པའི་ཚིག་རྐང་ལྔ་དང་། ཨ་ནི་སྡོམ་གསུམ་ཁ་སྐོང་འདི་གསུངས། དེས་ན་བྱང་ཆུབ་རྒྱུར་ཟེར་ན་ཐར་པའི་རྒྱུར་གྱུར་པའི་སོ་ཐར་ཉམས་སུ་ལེན་འདོད་ན། ཡང་ན་ཉན་ཐོས་འདུལ་བ་ལས་ཇི་ལྟར་གསུངས་པའི་ཆོ་ག་བཞིན་དུ་ཉམས་སུ་ལོངས། ཉན་ཐོས་ཆོ་ག་ལ་བྱོན་པའི་སོ་ཐར་སྡོམ་པ་དེ་ཉིད་གལ་སྲིད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་པ་ཡིན་ན། ཨ་ནི་བྱང་སེམས་སྡོམ་པར་ཐེག་པ་ཆེན་པོའི་སོ་སོར་ཐར་པའི་སྡོམ་པར་འགྱུར་རོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་སོ་སོ་ཞིབ་ཆ་ཅན་ཀློག་རོགས་བྱེད། དེ་ནས་མང་དྲགས་ནས་ཚར་ར་མེད་པ་ཆགས་འགྲོ། སོ་སོར་ཐར་པའི་སྡོམ་པ་བཤད་ཟིན་འདུག་ལགས་སོ།